བོད་ཆགས་འཇིག་གི་མཚམས་ལ་སླེབས་བསྡད་ཡོད་རེད། ང་ཚོ་སོ་སོ་གཅིག་པོ་སྡོད་སའི་ཁང་པ་རུ་བྱས། ཨེ་ནི་མིང་རུ་ཏོག་ཙམ་འཁྱེར་ད་འགྲིག་བསྡད་ཡོད་བསམ་བསྡད་ན་ནོར་བ་རེད་ད། ང་ཚོ་ཆོས་རྒྱལ་བཀའ་དྲིན་ཅན་ཚོའི་རྗེས་འབྲང་གི་ད་མི་རབས་འདི་ད་འཚོ་དང་གསོན་དང་ཤི། འཚོ་དང་མི་འཚོའི་མཚམས་ལ་ཡར་སླེབས་བསྡད་པ་ཅིག་རེད་མ་གཏོགས་ལས་སླ་པོ་མ་རེད་ད། ང་ཡི་རྒས་ཡོང་གི་ཡོད་རེད། ས་འདི་འདྲ་ཡིན་དུས་ཚང་མས་སྐྱ་སེར་དབྱེ་བ་མེད་པ་ཚང་མ་ལོག་གི་རིག་པ་བསྒྲིམས་ནས་ཤུགས་རྒྱག་པའི་དུས་ཚོད་རེད་མ་གཏོགས་ད་འགྲིག་བསྡད་ཡོད་བསམ་པའི་བཟོ་འདྲ་ང་ནི་མི་ཚེ་འཁྱོལ་སོང་སྐྱིད་ཐག་ཆོད་ཡོད་བསམ་བསྡད་དེ་ནོར་བ་རེད་ད། ཤེས་སོང་ང་། ད་ཡིན་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་བསྐྱར་ངའི་བརྙན་ཐུང་གཟིགས་ག་ཕེབས་པ་ཐུགས་རྗེ་ཆེ། རྣམ་པ་ཚོ་དེ་རིང་ངེད་ཀྱི་བརྗོད་གཞི་འདི་ག་རེ་ག་ཆགས་ཀྱི་འདུག་ལབ་པ་ཡིན་ན། ཡེ་ཤུ་གི་སྟོན་པ་Jesus Christ་ཁོ་རང་ཅིག་རྒྱ་གར་དང་བོད་དང་དུ་བ་ལ་ཡ་སླེབས་རྒྱུ་གི་གནས་ཚུལ་དེ་འདྲ་འདྲ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ཡ་གནས་ཚུལ་དེ་ག་ཚོད་བདེན་པ་ཡིན་མིན་དེ་ངས་མི་ཤེས། ད་ཡིན་པ་ཡིན་ནའི་ལས་དེ་འདྲའི་གནས་ཚུལ་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡོད་དུས་ཙམ་པ་ཡ་ཨ་ནི་རྣམ་པ་ཚོ་ལ་ཡ་དེ་རིང་འདིའི་གནས་ཚུལ་དེ་ག་ཅིག་བཤད་དགོས་བསམ་སོང་། ད་ཡེ་ཤུ་འདྲ་ཆ་བཞག་པ་ན་ཁོ་རང་གི་ད་ཅིག་དཔེ་ཆ་ཡོད་ན་མེད་ན་དེ་བའི་བལ་ཆགས་བསྡད་ཡོད་རེད་བ། དཔེར་ན་ད་ང་རང་ཚོ་འདྲ་ཆ་བཞག་པ་ན་ང་ཚོ་བཀའ་འགྱུར་བསྟན་འགྱུར་ཡོད་རེད་བ། ད་བཀའ་འགྱུར་དེ་སངས་རྒྱས་ཀྱི་གསུང་རང་ཆགས་བསྡད་ཡོད་རེད་བ། དེ་ནས་བསྟན་འགྱུར་དེ་ད་ཅིག་སངས་རྒྱས་ཀྱི་རྗེས་འཇུག་པ་སངས་རྒྱས་ཀྱི་སློབ་མ་གིས་ཨ་ནི་ཅིག་ག་ཟེར་དགོས་རེད། སངས་རྒྱས་ཀྱི་ཅིག་གསུང་ལ་གཞི་བཞག་བྱས་ནས་འགྲེལ་བ་རྒྱག་རྒྱུ་དེ་འདྲ་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་ནང་བཞིན་གྱི་ཨ་ནི་བའི་བལ་ནང་ལོགས་ལ་ཡ་Gospels་ལབ་ནས་ཨ་ནི་ཅིག་ག་ཟེར་དགོས་རེད། སངས་རྒྱས་ཀྱི་རྗེས་འཇུག་པ་དེ་ཚོས་ཁོ་རང་གི་ཨ་ནི་ཅིག་ག་ཟེར་དགོས་རེད། ཅིག་སངས་རྒྱས་ཡོད་དུས་ཙམ་པ་གི་སངས་རྒྱས་ཀྱི་ལོ་རྒྱུས་འདྲ་བོ་རེད་བ། མཛད་རྣམ་འདྲ་བོ་དེ་འདྲས་ཅིག་ག་ཟེར་དགོས་རེད། ཁོང་ཚོས་དེ་ནང་བྲིས་ཡ་ཞིག་རེད་བ། དེ་ཚོ་ལ་ཡ་Gospels་ལབ་ཡོད་འདུག་བ། ད་སྤྱིར་བཏང་ཅིག་Gospels་མང་པོ་ཅིག་འདུག་དེ་ཡིན་པ་ན་རེད། ད་སྤྱི་ཡོངས་ཀྱི་ཨ་ནི་ཅིག་ག་ཟེར་དགོས་རེད། ཅིག་ཡེ་ཤུ་གི་ཨ་ནི་ཅིག་ཁས་ལེན་བྱེད་ཡ་གི་ཨ་ནི་Gospels་དེ་བཞི་འདུག་རེད་བ། དེ་ཨ་ནི་ད་ལྟ་བའི་བལ་ནང་ལོགས་ལ་འདུག་ཨ་ནི་Gospel་དེ་ཚོ་བཞི་དེ་ག་རེ་འདུག་ལབ་པ་ཡིན་ན་ཨ་ནི་ཅིག་Gospels of Matthew, Gospels of Mark, Gospels of Luke, Gospels of John་ལབ་ནས་ད་སྤྱིར་བཏང་ཨ་ནི་ཅིག་Gospel་གསུང་རྩོམ་དེ་འདྲ་མང་པོ་འདུག་དེ་ཡིན་པ་ཡིན་ན་ལས་གཙོ་བོ་བཞི་དེ་ཨ་ནི་ད་ལྟ་ངས་གོང་དུ་ཞུ་བ་གི་བཞི་ཅིག་ཡོད་རེད་བ། དེ་ཨ་ནི་ཅིག་བའི་བལ་ནང་ལོགས་ལ་ཅིག་ག་ཟེར་དགོས་རེད། སྤྱི་ཡོངས་ཀྱི་ཁས་ལེན་བྱེད་ཡ་གི་ཨ་ནི་ཅིག་གསུང་རྩོམ་འདྲ་བོ་དེ་འདྲ་འདྲ་བོ་ཅིག་ཆགས་ཤག་རེད། ད་ལྟ་དེ་Gospels་ཡོད་རེད་བ། ཅིག་གསུང་རྩོམ་དེ་ཚོ་བར་ལ་ཡ་མཐུན་པ་ཡང་མང་པོ་འདུག་ཨ་ནི་མ་མཐུན་པ་ཡང་ཅིག་ག་ཟེར་དགོས་རེད། མང་པོ་འདྲ་བོ་ཅིག་ཆགས་བསྡད་ཤག་ད་ད་ལྟ་དེ་ད་ལྟ་གསུང་རྩོམ་ཡོད་རེད་བ། Gospels་ཚང་མའི་ནང་ལོགས་ལ་ཡ་ཨ་ནི་ཅིག་Jesus Christ་ཁོ་རང་རེད་བ་ག་འདྲས་འཁྲུངས་ཡོད་མེད། ཨ་ནི་དེ་ནས་ཨ་ནི་ཅིག་ག་ལེ་ག་ལེ་ག་ལེ་ག་འདྲས་འདྲ་བོ་ཅིག་འཚར་ལོངས་བྱུང་ཡོད་མེད་དང་ཅིག་ཡོད་རེད་བ། དེ་ཚོ་ཚང་མ་འགྲེལ་བཤད་ཞིག་རྒྱག་ཡོད་རེད་བ། ཨ་ནི་ད་ལྟ་དེ་Gospels of Luke, ལུག་གི་ཨ་ནི་ཅིག་གསུང་རྩོམ་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་གསལ་ཡོད་ལབ་པ་ཡིན་ན་ཨ་ནི་ཁོ་རང་དགུང་ལོ་12་སྐབས་དུ་ཨ་ནི་ད་ལྟ་དེ་ང་ཚོ་གི་ད་ལྟ་དེ་ཨི་ཛི་རལ་དང་པེ་ལེ་སི་ཐན་གྱི་ད་ལྟ་དེ་དཀྱིལ་མ་ལ་ང་ཚོ་རྒྱལ་ས་ཡོད་རེད་བ། ཇེ་རུ་ཛི་ལམ་ལབ་ཡོད་རེད་བ། དེ་ལ་ཡ་ཨ་ནི་དེ་གི་ཅིག་ལྷ་ཁང་ཅིག་ནང་ལོགས་ལ་ཁོ་རང་ཅིག་ག་ཟེར་དགོས་རེད། མི་དེ་འདྲ་མཉམ་དུ་ཡ་བགྲོ་གླེང་བྱེད་རྒྱུ་དེ་འདྲ་འདྲ་བོ་ཅིག་ཅིག་ག་ཟེར་དགོས་རེད། རྣམ་པ་དེ་འདྲ་ཅིག་ཁོ་རང་གིས་འཁོད་ཤག་དེ་ད་ལྟ་ལུག་གི་ཨ་ནི་དཔྱད་རྩོམ་དེ་ནང་ལོགས་ལ་རེད་བ། ད་དེ་ཆུང་ཆུང་སྐབས་དུས་ནས་ཨ་ནི་ལོ་12་བར་དུ་བྱས། ཨ་ནི་ཁོ་རང་གིས་ཨ་ནི་ཅིག་ག་ཟེར་དགོས་རེད། གསུང་རྩོམ་དེ་གི་ཨ་ནི་དེ་མར་དུ་འགྲོ་བ་ཡིན་ན་ཨ་ནི་ལོ་30་རེད་བ། ལོ་30་དང་31 32 33་བར་ལ་ཨ་ནི་ཁོ་རང་ཅིག་ག་ཟེར་དགོས་རེད། ད་ཡེ་ཤུ་ཁོ་རང་གིས་ཁས་ལེན་ག་འདྲ་འདྲ་བོ་ཅིག་བྱེད་ཀྱི་ཡོད་ལབ་པ་ཡིན་ན་ཨ་ནི་ཡེ་ཤུ་གི་སྟོན་པ་ཁོ་རང་ཨ་ནི་ཅིག་ད་ལྟ་ཇེ་རུ་ཛི་ལམ་ལབ་ཡོད་འདུག་བ། ད་ལྟ་དེ་ཨི་ཛི་རལ་དང་པེ་ལེ་སི་ཐན་གྱི་ད་ལྟ་ས་ཆ་ཅིག་འདུག་བ། དེ་ཨ་ནི་ཅིག་ག་ཟེར་དགོས་རེད། རོ་མན་རྒྱལ་རྒྱུད་ཀྱིས་ཟིན་བསྡད་འདུག་བ། Jesus Christ་ལབ་ཡ་དེ་རོ་མན་རྒྱལ་རྒྱུད་ཀྱིས་ཟིན་དུས་ཙམ་པ་ཁོ་རང་བྱུང་འདུག་བ། དེ་ཡིན་དུས་ཙམ་པ་རོ་མན་གྱི་རྒྱལ་རྒྱུད་ཀྱི་འདི་གི་ཨ་ནི་ཅིག་ག་ཟེར་དགོས་རེད། གོ་ཝར་ནར་ལབ་འདུག་ད་གོ་ཝར་ནར་ལབ་དུས་ག་འདྲ་འདྲ་བོ་ཞིག་འགྲེལ་བཤད་རྒྱག་དགོས་རེད། གོ་ཝར་ནར་ལབ་དུས་ཙམ་པ་ད་དཔེར་ན་ང་ཚོ་རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན་རྒྱ་གར་ལ་སྲིད་འཛིན་ཡོད་རེད་བ། སྲིད་འཛིན་བྱས་སྲིད་བློན་ཡོད་རེད་བ། ཨ་ནི་ད་ནང་བཞིན་མངའ་སྡེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ང་རང་ཚོ་ལ་ཡ་ཨ་ནི་ཅིག་མངའ་སྡེ་བློན་ཆེན་ཡོད་རེད་བ། Chief Minister་ལབ་རེད་བ། ད་Chief Minister་གི་སྒང་ལ་ཡ་ཨ་ནི་གོ་ཝར་ནར་ལབ་ནས་ཨ་ནི་ཅིག་དབུས་གཞུང་ནས་བཏང་རྒྱུ་གི་ད་མི་ཅིག་ཆགས་བསྡད་ཡོད་རེད། འགན་འཁྲི་ཡོད་མཁན་ཅིག་འདི་ལ་ཡ་གོ་ཝར་ནར་ལབ་ཀྱི་ཡོད། དེ་ཡིན་དུས་ཙམ་པ་ཡ་དེ་དུས་ཀྱི་ཅིག་ག་ཟེར་དགོས་རེད། ད་རོ་མན་རྒྱལ་རྒྱུད་ལབ་དུས་དཔེ་ཁྱབ་ཆེན་པོ་ཞེ་པོ་ཅིག་དབང་སྒྱུར་བྱས་ཡོད་རེད་བ། ཡིན་པ་ཡིན་ན་ལས་འདི་གི་ས་ཆ་ཅིག་ཡོད་རེད་བ། ད་ལྟ་Jesus Christ་ཅིག་ག་ཟེར་དགོས་རེད། བྱུང་ས་གི་ས་ཆ་ད་ལྟ་ཇེ་རུ་ཛི་ལམ་ལབ་ཡོད་འདུག་བ། དེ་ལ་ཡ་ཨ་ནི་ཅིག་ག་ཟེར་དགོས་རེད། ཅིག་ཆེད་དུ་ཨ་ནི་ཅིག་དབུས་རོ་མན་རྒྱལ་རྒྱུད་ཀྱི་དབུས་ཀྱི་མངགས་བཞག་རྒྱུ་གི་ཨ་ནི་ཅིག་ག་ཟེར་དགོས་རེད། གོ་ཝར་ནར་དེ་པོན་ཊི་སི་པཱི་ལེཊ་ལབ་ཡ་དེ་ཆགས་འདུག་བ། ད་Jesus Christ་ཁོ་རང་ཨ་ནི་ཅིག་ག་ཟེར་དགོས་རེད། ལོ་30 31 32 ད་33་འདུག་བ། ཡིན་དུས་ཙམ་པ་ཡ་ཨ་ནི་ཅིག་ག་ཟེར་དགོས་རེད། ཁུ་རུ་སི་ཕའི་བྱས་ལབ་ཡ་ཅིག་ཡོད་རེད་བ། ད་ཁུ་རུ་སི་ཕི་ཀེ་ཤན་ལབ་དུས་ཙམ་པ་ཡ་ཨ་ནི་ཅིག་ག་ཟེར་དགོས་རེད། ད་ལྟ་ཡེ་ཤུ་གི་སྟོན་པ་ཨ་ནི་ཅིག་ག་ཟེར་དགོས་རེད། ཤིང་དེ་འདྲ་ཅིག་སྒང་ལ་བཀྲོངས་འདུག་བ། དེ་ཤིང་འདི་སྒང་ལ་ཡ་ཨ་ནི་ཅིག་ག་ཟེར་དགོས་རེད། ལག་པ་གཉིས་ཀ་ལ་ཡ་ཨ་ནི་གཟེར་ཁ་བཙུགས་བྱས། ཨ་ནི་རྐང་པ་ལ་ཡ་གཟེར་ཁ་བཙུགས་བྱས། ཨ་ནི་འདི་སྒང་ལ་ཡ་བཏགས་ཡ་ཅིག་ཡོད་རེད་བ། དེ་འདྲ་བྱས་ནས་ཨ་ནི་ཅིག་ག་ཟེར་དགོས་རེད། ད་slow death་ལབ་རེད། Slow death་ལབ་དུས་ཙམ་པ་ཨ་ནི་ཅིག་ག་ཟེར་དགོས་རེད། སྡུག་པོ་དེ་འདྲ་མྱངས་བཅུག་བྱས། ཨ་ནི་ག་ལེ་ག་ལེ་ཨ་ནི་བཀྲོངས་ཡ་ཅིག་ཡོད་རེད་བ། ན་ཟུག་ཞེ་པོ་སྤྲད་བྱས་ཨ་ནི་བཀྲོངས་བཅུག་ཡ་ཅིག་ཡོད་རེད་བ། དེ་འདྲའི་གི་ད་ཅིག་སྔོན་མ་ཅིག་དེ་འདྲའི་གི་ཅིག་ཉེས་པ་བཏང་སྟངས་ཅིག་ཡོད་རེད་བ། དེ་འདྲ་ཅིག་རེད་ཤག་ད་ཁ་ཤས་ཀྱིས་ལབ་པ་ཡིན་ན་པོན་ཊི་སི་པཱི་ལེཊ་ཁོ་རང་ཨ་ནི་ཅིག་ག་ཚོད་རེད། ཇི་སི་ཁི་རའི་སི་ཅིག་ག་ཚོད་བཀྲོངས་ཡ་གི་འདོད་པ་དེ་ཡོད་མ་རེད་ཟེར་དེ་འདྲའི་ཁ་ཤས་ཀྱིས་གསུང་གི་འདུག་རེད་བ། ཡང་ཁ་ཤས་ཀྱིས་ལབ་ན་ནི་ཁོ་རང་གིས་ཇི་སི་ཁི་རའི་སི་བཀྲོངས་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཨ་ནི་ཇི་སི་ཁི་རའི་སི་དེ་ཨ་ནི་ཅིག་ག་ཚོད་རེད། ཁོ་རང་ཅིག་མི་མང་དང་དེ་འདྲའི་ནང་ལོགས་ལ་ཡ་ཅིག་ཁོ་རང་གིས་ད་ཅིག་བཀའ་སློབ་དང་དེ་འདྲའི་དཔེ་ཁོ་རང་ཤུགས་རྐྱེན་ཞེ་པོ་སྤྲད་ཀྱི་ཡོད་དུས་ཙམ་པ་འདི་གིས་ཨ་ནི་ཅིག་རོ་མན་རྒྱལ་རྒྱུད་ཀྱི་ཨ་ནི་ཅིག་རོ་མན་རྒྱལ་རྒྱུད་ལ་ཡ་གནོན་ཤུགས་འདྲ་བོ་དེ་འདྲའི་སྤྲད་ཀྱི་ཡོད་པ་ཅིག་དེ་འདྲ་ཅིག་གནས་ཚུལ་ཅིག་ཆགས་བསྡད་ཡོད་ས། དེ་ཡིན་དུས་ཙམ་པ་ཡ་འདི་གནད་དོན་ཅིག་ཆགས་བསྡད་ཤག་གཉིས་པ་དེ་ལ་ཡ་ཨ་ནི་དེ་དུས་ཨ་ནི་ཅིག་ག་ཚོད་ཡེ་ཤུ་གི་ཆོས་ལབ་ཡ་དེ་དར་ཁྱབ་ཆེན་པོ་ཡོད་མ་རེད། དེ་དུས་ཙམ་པ་ཡ་ཨ་ནི་ཇེ་རུ་ཛི་ལམ་ལབ་ཡ་དེ་ལ་ཡ་ཇིའུ་གི་ཆོས་དེ་ཨ་ནི་དཔེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་ཡེ་ཤུ་གི་སྟོན་པ་ཁོ་རང་གིས་མི་མང་ལ་ཡ་ཅིག་བཀའ་སློབ་གནང་དེ་འདྲ་བྱེད་དུས་ཙམ་པ་ཡ་འདི་ལ་ཡ་ཨ་ནི་ཅིག་ག་ཚོད་རེད། ཅིག་ཇིའུ་གི་ཨ་ནི་ཆོས་དཔོན་དེ་ཚོ་གིས་ཅིག་ག་ཚོད་རེད། སྡང་པོ་བྱས་བཅུག་རེད་བ། མ་དགའ་བ་བྱས་བཅུག་རེད་བ། དེ་འདྲ་བྱས་བྱས་ཨ་ནི་ཅིག་རོ་མན་གྱི་ད་ལྟ་གོ་ཝར་ནར་པོན་ཊི་སི་པཱི་ལེཊ་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་ཅིག་ག་ཚོད་རེད། ཅིག་དེ་འདྲའི་སྐད་ཆ་འདྲ་བོ་བཤད་བྱས་ཨ་ནི་ཅིག་ཇི་སི་ཁི་རའི་སི་ཁོ་རང་བཀྲོངས་དགོས་ཡ་འདྲ་བོ་དེ་འདྲའི་གི་སྐད་ཆ་ཅིག་བྱུང་ཡོད་རེད་བ། ད་དེ་ཡིན་དུས་ཙམ་པ་འདི་སོང་ཙང་ཨ་ནི་ངས་ཁ་སང་ཅིག་བརྙན་ཐུང་ཅིག་བཟོས། ཧ་མ་སི་དང་ཨ་ནི་ཅིག་ཨི་ཛི་རལ་ག་ཅིག་བརྙན་ཐུང་ཅིག་བཟོས། འདི་ནང་ལོགས་ལ་ཡ་ངས་ད་ག་རང་ལབ་ཡོད། ད་ཇིའུ་མི་རིགས་ལབ་ཡ་དེ་ལོ་རྒྱུས་ཀྱི་ཐོག་ནས་དཔེ་ཞེ་པོ་ཅིག་མྱངས་ཡོད་རེད། རེད་བ། ཨ་ནི་ཅིག་ག་དུས་ཡིན་ན་ཅིག་དབྱེ་འབྱེད་བྱས་འགྲོ། ད་ག་དུས་ཡིན་ན་ལུང་པ་ག་པར་འགྲོ་ཡིན་ན་དེ་འདྲས་ཀྱི་ཅིག་མི་དེ་འདྲས་ཀྱི་ཅིག་ག་ཚོད་རེད། ད་དབྱེ་འབྱེད་བྱས་ཨ་ནི་ཅིག་སྡུག་པོ་བཏང་དེ་འདྲས་བྱས་ཆོག་དེ་ལ་ཡ་ཨན་ཊི་སེ་མི་ཊི་ཛམ་ལབ་ཀྱི་ཡོད་རེད། དེ་འདྲས་ངེད་ཀྱིས་བརྙན་ཐུང་བཟོས་ཡོད་རེད་བ། དེ་ཡིན་དུས་ཙམ་པ་རྒྱུ་མཚན་གཙོ་བོ་གཅིག་ཡང་ཅིག་ཁོང་ཚོ་ཨ་ནི་ཇིའུ་མི་རིགས་དེ་ཨ་ནི་ཇི་སི་ཁི་རའི་སི་ཡེ་ཤུ་གི་སྟོན་པ་ཨ་ནི་ཅིག་བཀྲོངས་མཁན་ཡིན་པ་འདྲ་བོ་དེ་འདྲས་ཀྱི་ཁོ་རང་ཚོ་གིས་ཡང་ཅིག་དེ་འདྲས་ཀྱི་བཤད་སྲོལ་ཅིག་ཡོད་རེད། ད་མདོར་ན་རེད་བ། ཨ་ནི་རོ་མན་གྱི་གོ་ཝར་ནར་པོན་ཊི་སི་པཱི་ལེཊ་གིས་ཨ་ནི་ཅིག་ག་ཚོད་ཇི་སི་ཁི་རའི་སི་དེ་ཨ་ནི་ཅིག་ག་ཚོད་རེད། ཁུ་རུ་སི་ཕི་ཀེ་ཤན་ད་ལྟ་ཁུ་རུ་སི་ཕི་ཀེ་ཤན་ངས་འགྲེལ་བཤད་རྒྱག་ཚར་སོང་བ། འདི་ཐོག་ནས་ཨ་ནི་ཅིག་སྲོག་ཐོག་བཏང་ལབ་ན་འགྲིག་གི་འདུག་རེད་བ། འདི་བྱས་ཀྱི་ཐག་གཅོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཁོ་རང་ཅིག་ག་ཚོད་རེད། ད་ཁོ་རང་གཅིག་པུ་མ་རེད་ཤག་ཁོ་རང་མཉམ་དུ་ཡ་ཨ་ནི་ཅིག་ནག་ཅན་པ་འདྲ་བོ་གཉིས་དེ་འདྲས་ཁྱོན་བསྡོམས་ཨ་ནི་གསུམ། ཇི་སི་ཁི་རའི་སི་བརྩིས་ནས་ཨ་ནི་མི་གསུམ་ཨ་ནི་ཅིག་ག་ཚོད་རེད། ད་ལྟ་དེ་ཤིང་འདི་ག་ལ་བཞག་ནས་ཨ་ནི་ཅིག་བཀྲོངས་ཡ་ཅིག་རེད་བ། ལག་པ་གཉིས་ཀ་གཟེར་ཁ་བཙུགས་བྱས་དེ་འདྲ་བྱས། ཅིག་ད་འདི་ཚང་མ་ཨ་ནི་ད་ལྟ་གོ་སི་པེལ་སི་དུ་གསུང་རྩོམ་འདི་ནང་ལོགས་ལ་ཡ་ཁོང་ཚོ་གིས་བྲིས་བཞག་ཡོད་རེད་ད། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཁོང་ཚོ་གསུམ་ཀ་ཨ་ནི་ཅིག་ག་ཚོད་ཤིང་སྒང་ལ་ཡ་བཞག་ནས་ད་ཅིག་ག་ཚོད་དེ་འདྲ་སྡུག་པོ་བཏང་བྱས་ད། བཀྲོངས་ཡ་གི་ཐབས་ཤེས་བྱས་རེད་བ། དེ་དུས་ཙམ་པ་ཡ་ཁོང་ཚོ་གསུམ་ནང་ལོགས་ནས་ཇི་སི་ཁི་རའི་སི་ཁོ་རང་འདྲ་བོ་ཆ་བཞག་ན་སྔོན་ལ་གྲོངས་བཞག་རེད་བ། ད་དེ་བཤད་སྲོལ་རེད། ད་ཁོ་རང་ཚོ་གི་བཤད་སྲོལ་བྱས་ན་ཁོ་རང་སྔོན་ལ་གྲོངས་པ་བྱས། ཨ་ནི་དྲན་པ་ཐོར་ཡོད་ན་རེད། གྲོངས་ཡོད་ན་རེད། དེ་འདྲ་བྱས་ནས་བསྡད་བསྡད་ཡོད་རེད་བ། ཨ་ནི་གཞན་པ་གཉིས་དེ་ཨ་ནི་ཅིག་ག་ཚོད་རེད། ཅིག་གྲོངས་པ་དེ་ཏོག་ཙམ་འགོར་ཡོད་ས་རེད་བ། ད་ད་ལྟ་རོ་མན་གྱི་ཅིག་ག་ཚོད་གོ་ཝར་ནར་གྱིས་ད་མངགས་བཞག་རྒྱུ་དམག་མི་མངགས་བཞག་རྒྱུ་ཅིག་ཡོད་རེད་བ། ད་ཁོང་ཚོ་གསུམ་སྲོག་ཐོག་བཏང་ཡ་ག་ཅིག་དེ་ཚོས་ཀྱིས་ཨ་ནི་ཅིག་ག་ཚོད་རེད། ཇི་སི་ཁི་རའི་སི་ཁོ་རང་ཨ་ནི་ཅིག་གྲོངས་བསྡད་པ་ཨ་ནི་ཅིག་མཐོང་བྱས་ཨ་ནི་ཁོ་རང་བཞག་བཞག་རེད། ད་གཞན་པ་གཉིས་དེ་ཨ་ནི་ཅིག་ད་དུང་གྲོངས་མེད་དུས་ཙམ་པ་ཡ་ཨ་ནི་ཅིག་ཁོང་ཚོས་ཀྱིས་ཅིག་ག་ཚོད་རེད་ད། གྲོངས་ཚར་བའི་རྗེས་ལ་ཡ་ད་རྐང་པ་བཅག་ཡ་ཅིག་ཡོད་རེད་བ། རྐང་པ་གཉིས་བཅག་ཡ་ཅིག་ཡོད་རེད་བ། དེ་འདྲ་བྱས་ཤག་རེད་བ། ཨ་ནི་ཇི་སི་ཁི་རའི་སི་ཁོ་རང་ལ་ཡ་ཨ་ནི་ཁོང་ཚོས་ཀྱིས་ཨ་ནི་ཇི་སི་ཁི་རའི་སི་དེ་གྲོངས་ཚར་ཤག་དེ་ཡིན་དུས་ཙམ་པ་རྐང་པ་བཅག་དགོས་ཡ་རྒྱུ་མཚན་མི་འདུག་ཟེར་ལབ་ནས་ཨ་ནི་ཇི་སི་ཁི་རའི་སི་ཁོ་རང་གི་རྐང་པ་བཅག་མི་འདུག་རེད་བ། ཡིན་པ་ཡིན་ན་ལས་ཨ་ནི་ཅིག་ཇི་སི་ཁི་རའི་སི་གི་གཟུགས་པོ་ལ་ཡ་ཁོང་ཚོས་ཀྱིས་ད་ཅིག་དུང་འདྲ་ཡོད་རེད་བ། འདི་བཙུགས་འདྲ་བྱས་ཅིག་ཡོད་རེད་བ། ད་ཅིག་ག་ཚོད་ཁོ་རང་གྲོངས་འདུག་གྲོངས་མི་འདུག་ལབ་ནས་ཅིག་ག་ཚོད་ད་ཅིག་ལྟ་ཡ་འདྲ་ཅིག་ཡོད་རེད་བ། དེ་འདྲ་འདྲ་ཅིག་བྱས་པའི་གནས་ཚུལ་འདྲ་དེ་འདྲ་བྱུང་ཤག་འདི་རྗེས་ལ་ཡ་ཨ་ནི་ཅིག་ག་ཚོད་Joseph of Arimathea ལབ་ཨ་རི་མ་ཐི་ཡ་ལབ་ཀྱི་ས་ཆ་ཅིག་འདུག་བ། དེ་གི་ཨ་ནི་ཅིག་ག་ཚོད་རེད། མི་ཇོ་སེབ་ལབ་ཅིག་ད་ཁོ་རང་འདྲ་ཆ་བཞག་ན་འབྱོར་ལྡན་རེད་བ། ཉར་མཁན་ཅིག་ཆགས་ཏེ་ཉར་མཁན་མི་ཉར་མཁན་ཅིག་རེད་ཤག་ད་ནང་བཞིན་ཁོ་རང་ཅིག་ག་ཚོད་རེད། ཡེ་ཤུ་གི་སྟོན་པ་Jesus Christ གི་ཅིག་ག་ཚོད་རྗེས་འཇུག་པ་དེ་འདྲ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་ཁོང་ཚོ་ཨ་ནི་ཅིག་སྲོག་ཐོག་བཏང་རེད་བ། སྲོག་ཐོག་བཏང་བྱས་ད་ལྟ་crucifixion ཤིང་སྒང་ལ་འདུག་བཞག་བྱས་ད་བཀྲོངས་རེད་བ། བཀྲོངས་ཚར་བའི་རྗེས་ལ་ཡ་ཨ་ནི་ཅིག་Joseph of Arimathea ཁོ་རང་གིས་ཨ་ནི་ཅིག་ག་ཚོད་Pontius Pilate རེད་བ། Pontius Pilate རྩར་འགྲོ་བྱས་ཨ་ནི་ཁོ་རང་གིས་ཅིག་governor ཁོ་རང་ལ་རེ་བ་རྒྱག་བྱས་རེད་བ། ད་ཁྱེད་རང་སྐུ་མཁྱེན་ང་ཨ་ནི་ཅིག་ག་ཚོད་རེད། ཡེ་ཤུ་གི་སྟོན་པ་ད་ལྟ་འདི་ཤིང་སྡོང་སྒང་ལ་ཨ་ནི་འདུག་སྲོག་ཐོག་བཏང་བཞག་རེད་བ། དེ་ཡིན་ན་མར་ཕབ་ན་འགྲིག་གི་རེད་བས་ལབ་ནས་ཁོ་རང་གིས་ད་ཆོག་མཆན་འདྲ་ཅིག་ཞུ་བར་འགྲོ་འདུག་བ། དེ་ལ་ཡ་ཨ་ནི་ཅིག་Pontius Pilate གིས་ཨ་ནི་ཆོག་མཆན་སྤྲད་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་ཚུལ་བྱུང་ཤག་དེ་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་ཇོ་སེབ་ཁོ་རང་གིས་ག་ཅི་ལབ་པ་ཡིན་ན་ཨ་ནི་ཅིག་ཡེ་ཤུ་གི་སྟོན་པའི་གི་ཨ་ནི་ཅིག་ཕུང་པོ་དེ་མར་ཕབ་བྱས་རེད་བ། ཨ་ནི་ཁོ་རང་གིས་ཨ་ནི་ཅིག་ རས་འདྲ་བོ་ཅིག་ལ་བཏུམས་བྱས་ཨ་ནི་ཅིག་བྲག་ཕུག་འདྲ་བོ་དེ་འདྲ་ཅིག་ནང་ལ་བཞག་ཨ་ནི་འདི་ལ་ཡ་ཨ་ནི་ཅིག་བྲག་ཕུག་གི་ཁ་དེ་རྡོ་ཆེན་པོ་ཅིག་གིས་འདུག་ཅིག་ག་སོགས་རེད་ད་བཀབ་པ་ཅིག་ཡོད་རེད་བ། ད་འདི་ཊུམ་འདྲ་བོ་ཆགས་བསྡད་ཡོད་རེད་བ། ད་ཕུང་པོ་སྦས་ས་འདྲ་བོ་ཕུང་པོ་བཞག་ས་འདྲ་བོ་དེ་འདྲ་འདྲ་བོ་ཅིག་ཁོ་གིས་ཅིག་བཞག་བཞག་འདུག་བ། ཨ་ནི་ཉི་མ་གསུམ་གྱི་རྗེས་ལ་ཡ་ཨ་ནི་ཅིག་ག་སོགས་རེད། ཁོ་རང་གི་ཨ་མ་མེ་རི་དང་ཨ་ནི་བུད་མེད་ཁ་ཤས་ཅིག་ད་ཅིག་ག་སོགས་རེད། ཁོ་རང་གི་ཕུང་པོ་སྦས་ས་གི་ད་ལྟ་དེ་ཅིག་ག་སོགས་བྲག་ཕུག་དེ་ནང་ཨ་ནི་ཁོ་ཚོ་སླེབས་འདུག་བ། ད་ཁོ་རང་ཚོ་ཕ་གིར་སླེབས་དུས་ཙམ་པ་ཡ་ཨ་ནི་ཅིག་བྲག་ཕུག་གི་ཕྱི་ལོགས་ཀྱི་ད་རྡོ་ཆེན་པོ་ཅིག་རེད་བ། འདི་མཐོང་ཡ་ཡོད་མ་རེད་བ། ཨ་ནི་ནང་ལོགས་ལྟ་དུས་ཙམ་པ་ཡ་ནང་ལོགས་ལ་ཨ་ནི་ཅིག་ག་སོགས་རེད། ཇི་སི་ཁ་རའིསི་གི་ཨ་ནི་ཕུང་པོ་དེ་མཐོང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཁོ་ཚོ་ཅིག་ཧ་ལས་ལས་བྱས་ཏེ་ཨ་ནི་ཧ་ལས་ལས་འདྲ་བོ་ཅིག་བྱས་བྱས་ག་རེ་འདྲ་བོ་ཅིག་བྱུང་ཡོད་ན་བསམ་བྱས་ཁོ་རང་ཚོ་དངངས་སྐྲག་འདྲ་བོ་དེ་འདྲ་ཅིག་སྐྱེས་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཧོབ་སྟེ་མེད་ཁོ་རང་ཚོ་གིས་ག་རེ་མཇལ་ལབ་པ་ཡིན་ན་ཨ་ནི་ཇི་སི་ཁ་རའིསི་ཨ་ནི་ཅིག་ག་སོགས་རེད། ཁ་ཤས་ད་དེ་ཡང་གོ་སི་པེལ་ཟེར་བ་གསུང་རྩོམ་མང་པོ་ཡོད་འདྲ་མི་འདྲ་འདུག་བ། དེ་ཡིན་དུས་ཙམ་པ་ཁ་ཤས་ནང་ལོགས་ལ་ཨ་ནི་ཅིག་ང་ཚོ་གི་ཅིག་ག་སོགས་རེད། དེ་འདྲའི་གར་ཌེ་ནར་ལབ་དུས་གར་ཌེ་ནར་ལབ་དུས་ཙམ་པ་ད་མེ་ཏོག་བཏབ་མཁན་འདྲ་བོ་དེ་འདྲའི་འདྲ་བོ་ཅིག་ཨ་ནི་ཅིག་ག་སོགས་རེད། གོན་གོས་ཅིག་དཀར་པོ་གོན་མཁན་དེ་འདྲ་ཅིག་སླེབས་བྱས་ཨ་ནི་ཅིག་ག་སོགས་རེད། ཨ་ནི་ཇི་སི་ཁ་རའིསི་རེ་སུ་རེག་ཊེཌ་རེད་བ། རེ་སུ་རེག་ཤན་རེད་འདུག་བ། ད་འདི་ལབ་ཙམ་པ་ད་ཅིག་ག་སོགས་རེད། གྲོངས་ནས་གྲོངས་ཚར་བའི་དེ་ནས་ཡར་ལངས་བྱས་རེད་བ། ཕྱིར་ལོག་བྱས་བྱས་ཨ་ནི་ཅིག་ཅིག་ག་སོགས་རེད། ཨ་ནི་ཅིག་ད་སངས་རྒྱས་པ་འདྲ་བོ་དེ་འདྲ་འདྲ་བོ་ཅིག་ཁོ་རང་ཚོ་གིས་ད་ངོས་འཛིན་དེ་འདྲ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཡ་དེ་འདྲ་ཅིག་ཡོད་རྒྱུ་ཅིག་གནས་ཚུལ་འདུག་ཡང་ཁ་ཤས་ཀྱིས་ལབ་ན་ཡང་ཅིག་གསལ་ལ་མ་གསལ་ལ་འདྲ་བོ་དེ་འདྲ་འོད་འདྲ་བོ་ཅིག་སླེབས་བྱས་ཡང་དེ་འདྲ་ཅིག་ཅིག་ག་སོགས་མ་ད་མེ་རི་དང་བུད་མེད་དེ་ཚོ་ལ་ཡ་ཨ་ནི་ཅིག་ཡེ་ཤུ་གི་སྟོན་པ་ཁོ་རང་ཨ་ནི་དེ་འདྲས་ཀྱི་ཅིག་ག་སོགས་རེད། ད་སངས་རྒྱས་པ་འདྲ་བོ་དང་ཨ་ནི་ཅིག་ད་གྲོངས་རེད་བ། གྲོངས་རྒྱུ་ནས་ཨ་ནི་ཕྱིར་ལོག་བྱེད་རྒྱུ་དེ་འདྲས་ཀྱི་ཨ་ནི་ཅིག་ག་སོགས་རེད། ཅིག་དེ་འདྲས་ཨ་ནི་ཅིག་འོད་འདྲ་བོ་ཅིག་གིས་ཨ་ནི་ཁོ་རང་ཚོ་ལ་གསུང་རྒྱུ་དེ་འདྲས་ཀྱི་ཡང་གནས་ཚུལ་དེ་འདྲས་འདུག་ད་ད་ལྟ་ངས་དེ་ནས་མར་ཞུ་རྒྱུ་ཅིག་རེད་བ། འདི་ཚང་མ་ཨ་ནི་ད་ལྟ་བའི་བལ་ནང་ལོགས་ལ་ཡོད་རྒྱུ་གི་གོ་སི་པེལ་སི་འདུག་བ། གསུང་རྩོམ་འདུག་བ། འདི་ནང་ལོགས་ལ་ག་རེ་འཁོད་པ་དེ་ད་ཁོ་རང་གི་ཅིག་ག་སོགས་རེད། དེ་འདྲས་དེ་འདྲས་བྱུང་ལབ་ཡ་ཅིག་རེད་བ། འདི་ཨ་ནི་ད་ལྟ་ངས་བཤད་རྒྱུ་དེ་འདྲས་རོ་ཅིག་ཆགས་བསྡད་ཡོད་རེད། ད་འདི་བར་མཐུན་པ་དང་མ་མཐུན་པ་དེ་འདྲས་མང་པོ་ཅིག་ཡོད་རེད། ད་འདི་ཡེ་ཤུ་ཁོ་རང་གི་ཡིད་ཆེས་བྱེད་ཡ་ཅིག་རེད་བ། ཇི་སི་ཁ་རའིསི་ཁོ་རང་ཨ་ནི་ཅིག་འཁྲུངས་རེད། འཁྲུངས་པའི་རྗེས་ལ་ལོ་12་ལ་ཨ་ནི་དེ་འདྲས་ཅིག་ག་སོགས་རེད། མི་དེ་འདྲས་མཉམ་བགྲོ་གླེང་བྱེད་རྒྱུ་ཞིག་མཐོང་རེད་རེད་བ། འདི་གཅིག་བྱས། དེ་ནས་ལོ་30་སྐབས་དུ་ཨ་ནི་བེབ་ཊའིཛ་དེ་ཚར་སོང་བ། ཨ་ནི་31 32་ཨ་ནི་ཅིག་དེ་འདྲའི་སྐབས་དུ་ཨ་ནི་33་སྐབས་དུ་ཨ་ནི་ཁུ་རུ་སི་ཕའི་བྱས་རེད། ཉེས་པ་བཏང་བྱས་བཀྲོངས་རེད། རེད་བ། དེ་རྗེས་ལ་ཡ་ཨ་ནི་ཁོ་རང་ཨ་ནི་རེ་སུ་རེག་ཤན་ལབ་ནས་ཨ་ནི་ཡར་རང་འཇགས་ཡང་ཕྱིར་ལོག་བྱས་རེད་ལབ་ཡ་འདྲ་བོ་དང་། ད་དེ་གང་ཟག་ཨ་ནི་ཁོ་རང་གི་ཡིད་ཆེས་བྱེད་ཡ་འདྲ་བོ་ཆགས་བསྡད་ཡོད་རེད། ཁོ་རང་གི་ཡིད་ཆེས་དེ་འདྲའི་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། ད་ད་ལྟ་ལོ་12་སྐབས་སུ་ཡ་ཅིག་ག་སོགས་རེད་ད། མི་དེ་འདྲ་མཉམ་དུ་ཡ་བགྲོ་གླེང་བྱེད་རྒྱུ་འདྲ་བོ་དང་དེ་འདྲ་བྱེད་རྒྱུ་ཅིག་གསལ་ཡོད་རེད་བ། ཨ་ནི་ཧོབ་ཏེ་མེད་ནི་ཁོ་རང་ལོ་30་ཆགས་བྱས། ཨ་ནི་ལོ་30་སྐབས་དུ་ཡ་ལོ་30་ཡིན་དུས་ཙམ་པ་ཡ་ཨ་ནི་བེབ་ཊའིཛ་ལབ་འདུག་བ། ཁོ་རང་གི་བེབ་ཊའིཛ་ལབ་དུས་ཙམ་པ་ཡ་ཨ་ནི་ཅིག་ག་སོགས་རེད། མི་དེ་འདྲས་ཨ་ནི་ཅིག་ག་སོགས་རེད། ཆུ་ནང་ལ་ཨ་ནི་ཅིག་ག་སོགས་རེད། གཟུགས་པོ་བཀྲུས་བྱས་ཨ་ནི་ཅིག་ཡར་གཏོང་གི་འདུག་བ། ད་ཁོ་རང་གི་ཡིད་ཆེས་ག་རེ་བྱེད་ཡོད་ལབ་པ་ཡིན་ན་ཨ་ནི་འཇིག་རྟེན་བཀོད་པ་པོ་ཁོ་ཚོ་གིས་ངོས་ལེན་བྱེད་ཀྱི་ཡོད་རེད་བ། འཇིག་རྟེན་བཀོད་པ་པོ་ལབ་དུས་ཙམ་པ་ད་ང་རང་གི་འཛམ་བུ་གླིང་གི་ཨ་ནི་ཅིག་གི་ཕྱི་གི་ཨ་ནི་བཅུད་དང་སྣོད་ཚང་མ་ཨ་ནི་ཅིག་ག་སོགས་དཀོན་མཆོག་གིས་ཨ་ནི་ཅིག་བཟོས་པ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་དཀོན་མཆོག་གིས་དང་པོ་ཨ་ནི་ཅིག་ག་སོགས་རེད། ད་ཅིག་འཛམ་བུ་གླིང་གང་ཚ་བཟོས་པ་བྱས། དེ་རྗེས་ལ་ཡ་ཨ་ནི་མི་གཉིས་བཟོས་རེད་ཟེར་བ། ཨེ་ཌམ་དང་ཨ་ནི་ད་ལྟ་ང་གཞན་པ་དེ་མིང་དྲན་གྱི་མི་འདུག་རེད་བ། དེ་གཉིས་བཟོས་བྱས་ཨ་ནི་དེ་གཉིས་ལ་སྤུ་གུ་སྐྱེས་རེད་ལབ་ཆོག་དེ་འདྲས་ཀྱི་གནས་ཚུལ་ཅིག་འདུག་དེ་ཡིན་དུས་ཁོ་གཉིས་ཀྱིས་ཨ་ནི་ཅིག་ག་སོགས་རེད། ནོར་འཁྲུལ་འདྲ་བོ་ཅིག་བཟོས་འདུག་བ། ཁོ་གཉིས་ཀྱིས་སྡིག་པ་འདྲ་བོ་ཅིག་ད་སྡིག་པ་འདྲ་བོ་ཅིག་བསགས་ཡོད་ས་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ང་ཚོ་ཚང་མ་ཨ་ནི་ཅིག་ཨེ་ཌམ་དང་ཁོ་གཉིས་ཀྱི་ཨ་ནི་རྒྱུད་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་སྐྱེས་དུས་ནས་ཁོ་རང་ཨ་ནི་ཅིག་ག་སོགས་རེད། ང་རང་ཚོ་ལ་སྡིག་སྒྲིབ་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་ག་སོགས་རེད། ཁྱེད་རྣམ་པ་ཚོས་ཀྱིས་ཕལ་ཆེར་དེ་འདྲའི་དོ་སྣང་བྱུང་ཡོང་གི་རེད། ཡེ་ཤུ་གི་ཅིག་ག་སོགས་རེད། ལྷ་ཁང་དེ་འདྲའི་ནང་ལ་སྤུ་གུ་ཆུང་ཆུང་སྐྱེ་བ་ད་ཁོ་རང་ཁོ་ཚོ་གིས་བེབ་ཊའིཛ་བྱེད་འདུག་བ། ཆུ་འདྲ་བོ་ཅིག་ནང་ལ་འདུག་སེ་ཡར་བླུགས་བྱས་ཡར་གཏོང་གི་འདུག་བ། ད་དེ་གཅིག་དེ་ཨ་ནི་ཅིག་སྡིག་པ་དག་གི་ཡོད་པ་དང་། གཉིས་པ་དེ་ཨ་ནི་ཅིག་ག་སོགས་རེད། ཅིག་ག་སོགས་རེད། ད་ཡེ་ཤུ་ལ་ཡ་ཨ་ནི་ཅིག་ཡེ་ཤུ་གི་ཆོས་ལ་ཡ་ཨ་ནི་ཅིག་ག་སོགས་རེད། ད་འགྱུར་བ་འགྲོ་རེད་བ། ཡེ་ཤུ་གི་ཆོས་ལ་ཡ་ཨ་ནི་ད་དམ་བཅའ་བརྟན་པོ་ཆགས་ཡ་གི་དེ་འདྲས་ཀྱི་ཅིག་ཡང་བཞེད་སྲོལ་དེ་འདྲས་བྱས་འདུག་ད་ཕྱི་རོལ་པ་དང་ཡང་ན་ཕྱི་རོལ་པ་ཡང་ན་ཅིག་ཧིན་དུ་འདྲ་བོ་ཆ་བཞག་ན་ཁོ་རང་ཚོ་གིས་ག་རེ་ཁས་ལེན་བྱེད་ཡོད་ལབ་པ་ཡིན་ན་ཨ་ནི་ཅིག་ག་སོགས་རེད། ང་རང་ཚོ་གི་གཟུགས་པོ་དེ་ཨ་ནི་ཅིག་ཆུ་བོ་དཔེ་གལ་ཆེན་པོ་དེ་འདྲ་གངྒཱ་འདྲ་བོ་དང་དེ་འདྲ་ནང་ལ་ཡ་ཨ་ནི་ཅིག་ག་སོགས་རེད། གཟུགས་པོ་བཀྲུ་བ་ཡིན་ན་ཨ་ནི་སྡིག་པ་ཚང་མ་དག་འགྲོ་གི་རེད་ལབ་ནས་དེ་འདྲས་ཀྱི་ཡིད་ཆེས་ཅིག་བྱེད་ཀྱི་ཡོད་རེད་བ། ཡིན་པ་ཡིན་ན་ལས་ང་རང་ཚོ་ཨ་ནི་ཅིག་ནང་པ་སངས་རྒྱས་པ་འདྲ་བོ་ཆ་བཞག་པ་ན་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཞལ་ནས་རང་ག་རེ་གསུངས་ལབ་པ་ཡིན་ན་ཨ་ནི་ ཐུབ་རྣམས་སྡིག་པ་ཆུས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་དུ་འཕོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ལབ་ནས་ད་སྡོམ་ཚིག་དེ་འདྲ་ཞིག་རྒྱག་བཞག་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་གཟུགས་པོ་ནི་ཆུ་ནང་བཀྲུས་བྱས་སྡིག་པ་དག་འགྲོ་ཡ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡ་སོ་སོའི་གི་བསགས་པའི་སྡིག་སྒྲིབ་དེ་སོ་སོའི་གི་མྱོང་དགོས་ཡ་འགྲོ་དེ་འདྲའི་ཅིག་ད་ག་སོག་རེད་སྡོམ་ཚིག་རྒྱག་བཞག་ཡོད་རེད། དེ་ཡིན་དུས་ཙམ་པ་འདི་ཨ་ནི་ཅིག་ག་སོག་ཕྱི་རོལ་པ་དང་ཡེ་ཤུ་དང་ཨ་ནི་ཅིག་ནང་པ་བར་ལ་ཡ་ཅིག་ག་སོག་རེད་མ་མཐུན་པ་དེ་འདྲའི་འགྲོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ལས་དཀའ་ངལ་དེ་ག་པར་ཆགས་བསྡད་ཡོད་ལབ་པ་ཡིན་ན་ཨ་ནི་གོ་སི་པེལ་གསུང་རྩོམ་འདི་ཚོའི་ནང་ལོགས་ལ་ཡ་ཨ་ནི་Jesus Christ འཁྲུངས་རྒྱུ་དང་དེ་ཚོ་བཤད་བསྡད་ཡོད་རེད་བ། དེ་ནས་ལོ་12ཁ་ཐོག་ཁོ་རང་ཨ་ནི་ཅིག་ག་སོག་རེད། མི་འདི་འདྲ་མཉམ་དུ་བགྲོ་གླེང་བྱེད་རྒྱུ་རེད་བ། ལྷ་ཁང་གཅིག་ནང་ལ་དེ་འདྲའི་བགྲོ་གླེང་བྱེད་རྒྱུ་དེ་འདྲ་ཅིག་གསལ་ཡོད་རེད་བ། ལོ་12ནས་བྱས་ནས་ཨ་ནི་30བར་དུ་ཨ་ནི་འདི་བར་ལ་ཨ་ནི་ག་རེ་བྱུང་ཡོད་མེད་དེ་ད་ལྟ་གསུང་རྩོམ་དེ་འདྲ་ནང་གསལ་ཡོད་མ་རེད། དེ་ཡིན་དུས་ཙམ་པ་མི་མང་པོ་ཅིག་ལ་ཡ་དོགས་གཞི་སླེབས་ཀྱི་ཡོད་རེད། ད་འདི་བར་ལ་ག་རེ་བྱུང་རེད་རེད་བ། ལོ་འདི་ལོ་18འདི་ནང་ལོགས་ལ་ད་ག་རེ་ག་རེ་བྱུང་རེད། Jesus Christ ག་རེ་བྱུང་རེད་རེད་བ། Jesus Christ ག་པར་ཐད་རེད། ད་དེ་འདྲའི་དྲི་བ་མང་པོ་ཅིག་སླེབས་ཀྱི་ཡོད་རེད། ད་ཡེ་ཤུ་ཁོ་རང་གི་ཁ་ཤས་ག་ལབ་ལབ་ན་ཁོ་རང་ཨ་ནི་ཁོ་རང་གི་པཱ་ལགས་མཉམ་དུ་བསྡད་རེད་རེད་བ། པཱ་ལགས་མཉམ་དུ་ཨ་ནི་ཅིག་འཚོ་བ་རོལ་ནས་བསྡད་རེད། ཡང་ཁ་ཤས་ཀྱིས་ལབ་ན་ཨ་ནི་Jesus Christ ཁོ་རང་ཨ་ནི་ཅིག་ཤིང་བཟོ་བྱས་ནས་བསྡད་རེད་ལབ་ནས་དེ་འདྲའི་གི་ད་ཅིག་བཤད་སྲོལ་མང་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་ནང་ལོགས་ལ་ཡ་ག་ཚོད་རེད་བཤད་སྲོལ་དེ་འདྲའི་མང་པོ་ཆགས་བསྡད་ཡོད་རེད་བ། དེ་ཁ་ཤས་ཀྱིས་ཨ་ནི་ཅིག་མཁས་དབང་དེ་འདྲའི་གི་ཡང་ག་རེ་གསུང་གི་ཡོད་ལབ་པ་ཡིན་ན་ཨ་ནི་Jesus Christ ཨ་ནི་ཁོ་རང་ཨ་ནི་ཅིག་ག་ཚོད་རེད་ཤིང་འདི་ག་ལ་གྲོངས་ཡོད་མ་རེད་རེད་བ། ཤིང་ག་ལ་གྲོངས་ཡོད་མ་རེད། ཁོ་རང་ཨ་ནི་ཅིག་ག་ཚོད་རེད་ཤིང་སྒང་ནས་མར་ཐར་བྱས་ཨ་ནི་ཀ་ཤི་མིར་ལ་སླེབས་ཡོད་རེད་རེད་བ། ད་ལྟ་རྒྱ་གར་གྱི་ཀ་ཤི་མིར་ཡོད་བ་དེ་ལ་སླེབས་ཡོད་རེད། ཀ་ཤི་མིར་ལ་སླེབས་བྱས་ཨ་ནི་ཁོ་རང་གི་ཨ་ནི་ཅིག་མི་ཚེ་ལྷག་མ་འདི་གང་ཚང་ཨ་ནི་ཅིག་ག་ཚོད་ཀ་ཤི་མིར་ལ་ཡ་འཚོ་བ་རོལ་བྱས་ཨ་ནི་མཐའ་མ་དེ་ལ་ཁོ་རང་གྲོངས་ཡ་དེ་ཨ་ནི་ཀ་ཤི་མིར་ལ་གྲོངས་རེད་ལབ་ནས་དེ་འདྲས་ཀྱི་ཅིག་དེ་འདྲས་གསུང་མཁན་དེ་འདྲས་ཡོད་རེད། ད་ནང་བཞིན་འདི་གསུང་བ་གཅིག་པུ་མ་ཡིན་པ་ད་ལྟ་དེ་ཀ་ཤི་མིར་གྱི་ད་ལྟ་དེ་ཅིག་ས་ཆ་ཅིག་ལ་ཨ་ནི་ཅིག་ག་ཚོད་རེད། ཡེ་ཤུ་གི་སྟོན་པ་ཁོ་རང་གི་ཅིག་ཕུང་པོ་སྦས་ས་ཅིག་ཡོད་རེད་བ། དེ་འདྲས་ཅིག་གི་ཡོད་པའི་གི་ད་ལྟ་དེ་དཔང་རྟགས་དེ་འདྲས་ཅིག་འདུག་རེད་བ། ད་ད་ལྟ་དེ་ཀ་ཤི་མིར་གྱི་ད་ལྟ་ཕུང་པོ་སྦས་ས་ཅིག་འདུག་བ། དེ་ག་འདྲ་ཆ་བཞག་ལབ་པ་ཡིན་ན། སྒང་དེ་ལ་ཡ་ཁོ་རང་ཁ་ཆེ་གི་ད་ཅིག་མི་སྣ་གལ་ཆེན་པོ་དེ་འདྲ་ཅིག་གི་ཕུང་པོ་སྦས་འདུག་བ། དེ་གི་འོག་ལ་རེད་བ། དེ་གི་གདིང་འོག་ལ་ཡ་ཨ་ནི་ཅིག་ག་ཚོད་རེད། ཡེ་ཤུ་གི་སྟོན་པ་Jesus Christ གི་ཨ་ནི་ཕུང་པོ་སྦས་ས་ཡིན་ལབ་ནས་ཁོ་རང་གི་དེ་འདྲ་ཅིག་ཡིད་ཆེས་བྱེད་ཀྱི་འདུག་ཨ་ནི་དེ་གི་ཟུར་ལ་ཡ་ཨ་ནི་ཅིག་ག་ཚོད་རེད། ཅིག་རྐང་རྗེས་ཅིག་འདུག་རེད་བ། རྡོ་སྒང་ལ་ཡ་བརྐོས་རྒྱུ་གི་རྐང་རྗེས་ཅིག་འདུག་ད་རྐང་རྗེས་དེ་ཨ་ནི་Jesus Christ གི་རྐང་རྗེས་རེད་ལབ་ནས་ཁོ་རང་གི་ཡིད་ཆེས་དེ་འདྲ་བྱེད་ཀྱི་འདུག་ད་རྐང་རྗེས་དེ་ཡ་མཚན་པོ་ག་རེ་འདུག་ལབ་ན་ཁོ་རང་ད་ཅིག་རྐང་པ་དེ་གཉིས་ཨ་ནི་ཅིག་ག་ཚོད་གཅིག་སྒང་ལ་གཅིག་འདུག་བཞག་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་ག་ཚོད་རེད་ད། ཅིག་ཏག་ཏག་བསྡད་ཀྱི་ཡོད་འགྲོ་རེད་བ། ད་Jesus Christ ཁོ་རང་འདྲ་ཆ་བཞག་པ་ཡིན་ན་ཨ་ནི་ཅིག་བཀྲོངས་ཡ་དེ་crucify བྱས་ནས་བཀྲོངས་རེད་བ། ད་ལྟ་དེ་ཤིང་སྒང་ལ་བཞག་ཨ་ནི་རྐང་པ་གཉིས་འདུག་བྱས་ཨ་ནི་དེ་ལ་གཟེར་ཁ་བཙུགས་ནས་བཀྲོངས་རེད་བ། དེ་ཡིན་དུས་ཙམ་པ་ཁོ་རང་དེ་ནས་ཨ་ནི་ཅིག་ཤིང་འདི་སྒང་ལ་གྲོངས་ཡོད་མ་རེད། རེད་བ། མ་གྲོངས་པ་བྱས་ཨ་ནི་ཁོ་རང་ཨ་ནི་ཀ་ཤི་མིར་ལ་ཐར་རེད། ཀ་ཤི་མིར་ལ་སླེབས་བྱས་ཨ་ནི་ཁོ་རང་གི་མི་ཚེ་ལྷག་མ་དེ་གང་ཚང་ཨ་ནི་ཀ་ཤི་མིར་ལ་ཨ་ནི་འཚོ་བ་རོལ་བྱས་མཐའ་མ་དེ་ལ་ཡ་ཀ་ཤི་མིར་ལ་གྲོངས་རེད་ལབ་ནས་དེ་འདྲས་ཀྱི་ཁོ་རང་གི་ཡང་བཤད་སྲོལ་དེ་འདྲས་བྱས། དེ་ནས་ཡང་ཅིག་ག་ཚོད་རེད། ཡེ་ཤུ་གི་སྟོན་པ་ཡང་ཉི་ཧོང་ལ་སླེབས་རྒྱུ་རེད་བ། ཇ་པན་རེད་བ། ཇ་པན་ལ་སླེབས་རྒྱུ་ཡང་དེ་འདྲས་གནས་ཚུལ་ཅིག་འདུག་ད་ཁོ་རང་གི་ཡིད་ཆེས་ག་རེ་བྱེད་འདུག་ལབ་པ་ཡིན་ན་ཨ་ནི་ཡེ་ཤུ་གི་སྟོན་པ་ཁོ་རང་ཨ་ནི་དགུང་ལོ་21དང་33བར་དུ་བ་ཅིག་ལ་ཡ་ཨ་ནི་ཁོ་རང་ཅིག་ཉི་ཧོང་ལ་ཡོང་རྒྱུ་གི་དེ་འདྲའི་གནས་ཚུལ་ཅིག་འདུག་རེད་བ། ཅིག་རྒྱག་གི་འདུག་ཁོ་རང་གིས་ཨ་ནི་ག་རེ་ཡིད་ཆེས་བྱེད་འདུག་ལབ་པ་ཡིན་ན་ཨ་ནི་ཡེ་ཤུ་གི་སྟོན་པ་ཨ་ནི་ཅིག་ག་ཚོད་རེད། ད་ལྟ་དེ་ཤིང་སྒང་ལ་ཡ་རྩ་བ་ཉིད་ནས་གྲོངས་ཡོད་མ་རེད་རེད་བ། ཨ་ནི་འདི་སྒང་ལ་གྲོངས་ཡོད་པ་དེ་ཨ་ནི་ཁོ་རང་གི་སྤུན་ཀྱག་བུ་ཨ་ནི་གྲོངས་རེད། ཨ་ནི་Jesus Christ ཡེ་ཤུ་གི་སྟོན་པ་ཁོ་རང་གྲོངས་ཡོད་མ་རེད། ཁོ་རང་ཨ་ནི་ཉི་ཧོང་ལ་ལོ་21 33བར་དུ་བ་ཅིག་ལ་སླེབས་བྱས་ཨ་ནི་ཁོ་རང་ཨ་ནི་ཅིག་ག་ཚོད་རེད། ཉི་ཧོང་གི་ཨ་ནི་ཅིག་བཟའ་ཟླ་དེ་འདྲ་ཅིག་ཡོད་པ་བྱས། ཨ་ནི་ཕྲུ་གུ་བུ་མོ་གསུམ་ཡོད་པ་བྱས། དེ་འདྲ་བྱས་ཨ་ནི་ཁོ་རང་ཨ་ནི་ཅིག་ལས་ཀ་དེ་ཨ་ནི་ཅིག་ག་ཚོད་རེད། ད་འབྲས་བཏབ་མཁན་རེད་བ། འབྲས་འདྲ་བོ་བཏབ་དེ་འདྲ་འདྲ་བོ་ཅིག་བྱས་བྱས་ཨ་ནི་ཞོར་ལ་ཡང་ཨ་ནི་ཁོ་རང་གི་ཅིག་ག་ཚོད་རེད། དཔེ་ཆ་ལྟ་ཡ་འདྲ་བོ་དང་ཨ་ནི་ཅིག་ཆོས་བཤད་ཡ་འདྲ་བོ་དང་དེ་འདྲ་བྱས་བྱས་ཨ་ནི་མཐའ་མ་དེ་ལ་ཁོ་རང་དགུང་གྲངས་106ཡིན་པའི་སྐབས་སུ་ཡང་ཨ་ནི་ཁོ་རང་ཅིག་ག་ཚོད་རེད་གྲོངས་རེད་ལབ་ཡ་དེ་འདྲས་ཀྱི་ཨ་ནི་ཅིག་ཁོང་ཚོས་ཀྱི་ཡིད་ཆེས་བྱེད་སྟངས་ཅིག་རེད་བ། དེ་དེ་འདྲས་འདྲ་བོ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ཁོ་རང་ཚོ་གི་ཨ་ནི་ད་ལྟ་ཤིན་ཀུ་ལབ་འདུག་བ། ཤིན་ཀུ་ལབ་ཡ་གི་ད་ལྟ་ཉི་ཧོང་གི་ས་ཆ་ཅིག་ཆགས་ཤག་ཤིན་ཀུ་ལ་ད་ལྟ་ཁྱེད་རྣམ་པ་ཚོ་ཕ་གིར་ཕེབས་པ་ཡིན་ན་ཨ་ནི་ཡེ་ཤུ་སྟོན་པ་གི་ཕུང་པོ་སྦས་ས་ཡོད་རེད་བ། ད་ལྟ་burial site ལབ་འདུག་བ། དེ་ད་ལྟ་ཡིན་ན་ཡང་ཅིག་ག་ཚོད་རེད། ད་ཅིག་ཉི་ཧོང་གི་ཡེ་ཤུ་ཡོད་རེད་བ། ཡེ་ཤུ་ཆོས་ཉམས་ལེན་བྱེད་མཁན་དེ་ཚོ་གིས་ད་ལྟ་ཡིན་ན་ཡང་ཆོས་བྱས་འགྲོ་དང་དེ་འདྲས་ཀྱི་གནས་སྟངས་དེ་འདྲས་ཆགས་ཤག་ད་འདི་ལ་ཡ་ཁོ་རང་གིས་ཅིག་ག་ཚོད་རེད། ད་རྒྱབ་རྟེན་བྱས་ཆོག་ཁོ་རང་གི་སྒྲུང་དེ་ལ་ཡ་རྒྱབ་རྟེན་བྱས་ཆོག་ཏུ་ཁོ་ཚོས་ཀྱིས་ཨ་ནི་ཅིག་ག་ཚོད་རེད། དཔང་རྟགས་འདྲ་བོ་ལབ་ན་ཡང་དེ་འདྲས་ཀྱི་ཨ་ནི་ཅིག་ཡིག་ཆ་ཅིག་འདུག་རེད་བ། ཡིག་ཆ་ལབ་ན་དཔེ་ཆ་འདྲ་བོ་ལབ་ན་དེ་འདྲས་ཅིག་འདུག་ད་དེའི་མིང་ལ་ཡ་ཏ་ཁུ་ནེ་ཆི་ཡིན་ན་ཞིག་ལབ་ཀྱི་འདུག་བ། ཁོ་རང་གིས་ད་ངས་ཏག་ཏག་ལབ་ཀྱི་ཡོད་མེད་མི་ཤེས། ད་ཡིན་པས་ན་ལས་ཁོ་ཚོ་གིས་ཏ་ཁུ་ནེ་ཆི་ལབ་ཀྱི་ཁོ་རང་གི་ཡིག་ཆ་ཅིག་འདུག་ད། ཡིག་ཆ་དེ་ཨ་ནི་ཅིག་ག་ཟེར་1936་ལ་རྙེད་རེད་དེ། ཡིན་པ་ཡིན་ན་ལས་ཨ་ནི་དམག་ཆེན་གཉིས་པའི་སྐབས་སུ་ཨ་ནི་ཅིག་ག་ཟེར་རེད། ཨ་རི་གི་ཨ་ནི་ཅིག་ག་ཟེར་རེད། ད་ཅིག་མེ་ཤུགས་ཅིག་ཨ་རི་གི་ད་ལྟ་འབར་རྫས་དེ་འདྲ་འཕངས་བྱས་ཨ་ནི་ཅིག་ག་ཟེར་རེད། ད་ལྟ་ཡིག་ཆ་དེ་ཨ་ནི་ཅིག་ག་ཟེར་རེད། ད་ཅིག་འཕྲོ་བརླག་བཏང་རེད་ལབ་འགྲོ། ད་ཡིག་ཆ་དེ་མེད་པ་ཆགས་རེད་ལབ་འགྲོ་བ། དེ་འདྲ་བྱས་ནས་ཨ་ནི་ཡིག་ཆ་དེ་མཐོང་ཡ་མེད་པ་ཆགས་པའི་དེ་འདྲའི་གནས་ཚུལ་དེ་འདྲ་ཞིག་འདུག་ཡིན་པ་ཡིན་ན་ལས་ཡིག་ཆ་འདི་གི་ཨ་ནི་ཅིག་ག་ཟེར་རེ་པི་ལི་ཀ་ལབ་ཀྱི་འདུག་བ། ད་ཅིག་ག་ཟེར་རེད། ད་དཔེ་འདྲ་བོ་མ་དེ་ཨ་ནི་ད་ལྟ་ཡིན་ན་ཡང་ཁོང་ཚོ་གི་ཨ་ནི་ཅིག་ག་ཟེར་རེད། འགྲེམས་སྟོན་ཁང་ནང་ཡ་དེ་འདྲའི་ཁོང་ཚོ་གི་བཞག་བཞག་པའི་དེ་འདྲའི་གནས་ཚུལ་འདུག་ད་དེ་ནས་ཡང་ཅིག་ག་རེ་ཤོད་སྲོལ་འདུག་ལབ་པ་ཡིན་ན། ཨ་ནི་ཡེ་ཤུ་གི་སྟོན་པ་ཁོ་རང་ཨ་ནི་ཅིག་ག་ཟེར་རེད། པེ་ལེ་སི་ཐན་ནས་བྱས་ནས་ཨ་ནི་ཅིག་ག་ཟེར་རེད། རྒྱ་གར་ལ་སླེབས་པའི་གི་དེ་འདྲའི་གནས་ཚུལ་ཅིག་འདུག་ད་ཁོ་རང་སླེབས་ཀྱི་ཅིག་དུས་ཚོད་ཅིག་རེད་བ། འདི་ད་ལྟ་མ་ག་དྷ་གི་ཧ་རི་ཡང་ཀ་གི་རྒྱལ་རྒྱུད་ཅིག་རེད་བ། ཧ་རི་ཡང་ཀ་རྒྱལ་རྒྱུད་ཀྱི་སྐབས་སུ་ལ་ཡ་ཁོ་རང་ཨ་ནི་ཅིག་ད་ལྟ་དེ་ཧ་རི་ཡང་ཀ་གི་རྒྱལ་ས་རཱཇ་གིར་ལབ་འདུག་རཱཇ་གིར་ལབ་དུས་ད་དེང་སང་ང་ཚོ་གི་ནཱ་ལེནྡྲ་གི་ཉེ་འཁོར་ལ་ཡོད་ཡ་གི་དེ་འདྲའི་ཅིག་ས་ཆ་ཅིག་ཆགས་བསྡད་ཡོད་ས་རེད། འདི་ཨ་ནི་ཅིག་སྔོན་མ་ཅིག་ཧ་རི་ཡང་ཀ་གི་རྒྱལ་རྒྱུད་སྐབས་སུ་ཡ་དེ་རྒྱལ་ས་ཆགས་འདུག་བ། དེ་རྗེས་ལ་ཡ་ཨ་ནི་ཅིག་རྒྱལ་ས་དེ་སྤོས་བྱས། ཨ་ནི་ད་དེང་སང་རྒྱལ་ས་དེ་ཅིག་ག་ཟེར་རེད། བི་ཧར་གྱི་རྒྱལ་ས་དེ་པཊ་ན་ཆགས་བསྡད་ཡོད་རེད་བ། པཊ་ན་གི་ཉེ་འཁོར་གྱི་ས་ཆ་དེ་འདྲ་ཞིག་འདུག་དེ་རྒྱལ་ས་རཱཇ་གིར་ནས་དེ་ས་ཆ་དེ་བྱས། ཨ་ནི་ད་ད་ལྟ་དེང་སང་ཨ་ནི་ཅིག་པཊ་ན་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་འདྲ་བོ་ཅིག་རེད་ཤག་ད་རཱཇ་གིར་ལ་མདོར་ན་ཨ་ནི་ཡེ་ཤུ་གི་སྟོན་པ་ཁོ་རང་རཱཇ་གིར་ལ་ཡ་ཨ་ནི་ཅིག་ག་ཟེར་རེད། ཡོང་བའི་དེ་འདྲའི་གནས་ཚུལ་དེ་འདྲ་འདུག་ཁོ་རང་ཕ་གིར་སླེབས་བྱས་ཨ་ནི་ཅིག་ཧིན་དུ་གི་ཆོས་དེ་འདྲའི་ཨ་ནི་ཅིག་སྦྱང་ཡ་འདྲ་བོ་དང་། ད་ནང་བཞིན་ནང་པའི་ཆོས་དེ་འདྲའི་ཅིག་སྦྱང་ཡ་འདྲ་བོ་དང་། དེ་འདྲའི་ཅིག་ནི་རཱཇ་གིར་ལ་ཨ་ནི་ཅིག་ག་ཟེར་ལོ་6་ཅིག་ཕ་གིར་བསྡད་རེད་ལབ་ཡ་འདྲ་བོ་དེ་འདྲའི་གི་གནས་ཚུལ་ཅིག་དེ་འདྲའི་ཕལ་ཆེར་བྱུང་ཡོད་ས་རེད། ད་ཁོ་རང་ཨ་ནི་དཀའ་ངལ་འཕྲད་དེ་ག་རེ་ག་པར་འཕྲད་ལབ་པ་ཡིན་ན། ཨ་ནི་ཅིག་རྒྱ་གར་ནང་ལོགས་ལ་ཁོ་རང་ཕ་གིར་རཱཇ་གིར་དང་དུ་བ་ལ་བསྡད་དུས་ཙམ་པ་ཡ། ཨ་ནི་ཁོ་རང་གི་ཨ་ནི་ཅིག་ག་ཟེར་རེད། ཅིག་ག་རེ་ཟེར་རེད། ད་དེ་ཁོ་རང་གི་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ད་རིགས་དང་དེ་འདྲའི་དཔེ་ཞེ་པོ་ཡོད་རེད་བ། ད་རྒྱ་གར་གྱི་ད་ལྟ་ཕྱི་རོལ་པ་ཧིན་དུ་གི་ནང་ལོགས་ལ་ཡ་ད་ཅིག་རིགས་དེ་ཞེ་པོ་བརྩི་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་རིགས་དམའ་བ་དེ་ཚོ་ཨ་ནི་ཅིག་ག་ཟེར་རེད། དཔེ་སྡུག་ཅག་བརྩི་ཡ་རེད་བ། དང་རིགས་ཨ་ནི་ཅིག་མཐོ་བ་དེ་ཚོ་ཨ་ནི་ཅིག་ག་ཟེར་རེད། རིགས་དམའ་བ་གི་ཨ་ནི་གྲིབ་ནག་ཡིན་ཅིག་ནས་ཨ་ནི་ཅིག་ག་ཟེར་རེད། དེ་ཅིག་གྲིབ་ནག་འདྲ་བོ་ཅིག་དེ་ཁྱེར་བ་ན་ཡང་དཔེ་ཁོ་རང་ད་ཞེ་པོ་ཅིག་དཔེ་བཙོག་པ་ཡིན་པ་དེ་འདྲ་ཅིག་ཁོ་རང་གི་ཅིག་ག་ཟེར་རེད། དེ་དུས་ཙམ་པ་གི་ད་ཅིག་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་གི་སྟོན་པ་དང་ཨ་ནི་ཅིག་ཡེ་ཤུ་གི་སྟོན་པ་བར་ལ་ཨ་ནི་ཅིག་མཐུན་པ་དེ་ག་རེ་ལབ་ན། ཁོ་རང་གཉིས་ཀ་གི་ཨ་ནི་ཅིག་རིགས་དང་འདི་ཚོ་ལ་ཨ་ནི་ཅིག་དགག་པ་རྒྱག་གི་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཡེ་ཤུ་གི་སྟོན་པ་ཁོ་རང་གི་ཨ་ནི་ཅིག་ཧིན་དུ་གི་ད་ལྟ་དེ་རཱཇ་གིར་དང་དུ་བ་ལ་ཁོ་རང་བསྡད་དུས་ཙམ་པ་ཡ་ཧིན་དུ་གི་ཨ་ནི་ཅིག་དེ་འདྲའི་གི་ད་ལྟ་དེ་རིགས་དང་འདི་ཚོ་ལ་ཡ་དགག་པ་རྒྱག་པ་སོང་ཙང་ཁོ་རང་ལ་ཡ་ཅིག་ག་ཟེར་རེད། ད་དཀའ་ངལ་འདྲ་བོ་ཅིག་འཕྲད་བྱས་ཨ་ནི་ཁོ་རང་ད་རྒྱ་གར་ནས་ཨ་ནི་ཧི་མ་ལ་ཡ་ལ་ཨ་ནི་ཅིག་ག་ཟེར་རེད། ཧི་མ་ལ་ཡ་ཅིག་རེད་བ། ད་ང་ཚོ་གི་བོད་ཕྱོགས་ཅིག་རེད་བ། དེ་ལ་ཡ་ཨ་ནི་ཁོ་རང་བྲོས་དགོས་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་ཤག་ད་ཁོ་རང་དངོས་སུ་བོད་ལ་སླེབས་ཨ་ནི་ཅིག་ག་ཟེར་རེད། ཆོས་བཤད་རོགས་དང་དེ་འདྲ་གི་ཅིག་ག་ཟེར་སྒྲུང་དེ་འདྲ་དམིགས་བསལ་ག་ལབ་དགོས་རེད། ད་མངོན་གསལ་དོད་པོ་དེ་འདྲ་མི་འདུག་ཡིན་པ་ནི་ལས་ད་ལྟ་ཅིག་ཨུ་རུ་སུ་གི་རེད་བ། ཨུ་རུ་སུ་གི་ཨ་ནི་ཅིག་མི་ཅིག་བྱུང་ཤག་རེད་བ། ཁོ་རང་གི་མིང་ལ་ཡ་ནི་ཀོ་ལཱས་ནོ་ཊོ་བིཆ་ལབ་འདུག་ཁོ་རང་གི་མིང་ལ། ཁོ་རང་སྤྱི་ལོ་1987་ལོ་ལ་ཡ་ཨ་ནི་ཅིག་ལ་དྭགས་ཀྱི་ད་ལྟ་ཧེ་མིས་ཀྱི་དགོན་པ་ཅིག་འདུག་བ། ཧེ་མིས་དགོན་པ་ནང་ལོགས་ལ་ཁོ་རང་ཕ་གིར་འགྲོ་འདུག་བ། དེ་ཡིན་དུས་ད་ཁོ་རང་ཨ་ནི་ཅིག་ག་ཟེར་རེད། ཅིག་ཧེ་མིས་དགོན་པ་ལ་རྒྱུན་རིང་པོ་བསྡད། དེ་ནས་ཁོ་རང་འགྲོ་ཡ་གི་ད་ཅིག་ག་ཟེར་རེད། དུས་ཚོད་འདྲ་བོ་ཞིག་སླེབས་འདུག་བ། དེ་དུས་ཁོ་རང་ཅིག་ག་ཟེར་རེད། ད་འགྲོ་ཡ་གི་དུས་ཚོད་དེ་ལ་ཡ་འགྲོ་ཡ་གི་ཉིན་མོ་འབྱོར་བ་དེ་ལ་ཡ་ཨ་ནི་ཁོ་རང་ཅིག་ག་ཟེར་རྟ་སྒ་ཞོན་དུས་ཙམ་པ་ཡ་ཨ་ནི་ཅིག་རྟ་སྒ་ནས་མར་ཟག་བྱས་ཨ་ནི་ཁོ་རང་གི་རྐང་པ་ཅིག་ག་ཟེར་རེད། ད་ཅིག་རྐང་པ་ཆག་ཡ་རོ། རྐང་པ་ལ་ཡ་སྐྱོན་ཕོག་ཡ་རོ། དེ་འདྲའི་གནས་ཚུལ་བྱུང་བྱས་ཨ་ནི་ཁོ་རང་ཧེ་མིས་ཀྱི་ཨ་ནི་ཅིག་དགོན་པ་ལ་ཡ་ཅིག་མུ་མཐུད་ནས་ཨ་ནི་ཅིག་ཁོ་རང་གི་རྐང་པ་དེ་དྲག་སྐྱེད་མ་བྱུང་བར་དུ་ཨ་ནི་ཕ་གིར་བསྡད་ཡ་གནས་སྟངས་དེ་འདྲ་ཅིག་བྱུང་ཤག་དེ་ཡིན་དུས་ཙམ་པ་ཁོ་རང་ཕ་གིར་བསྡད་ཤུལ་བར་ལ་ཡ་ཨ་ནི་ཅིག་ཧེ་མིས་དགོན་པ་གི་ཨ་ནི་ཅིག་དགོན་བདག་འབྱོར་བ་དེ་ཁོ་རང་གིས་ཨ་ནི་ཅིག་ཁོ་ལ་ཡ་དཔེ་ཆ་རྙིང་པ་ཅིག་བཏོན་འདུག་བ། ད་དཔེ་ཆ་རྙིང་པ་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཟེར་རེད། ད་དེ་དགོན་པ་གི་ཅིག་ག་ཟེར་རེད། ད་ཅིག་སྐད་སྒྱུར་དེ་འདྲས་ཀྱི་རོགས་པ་བྱས་བྱས་རེད་བ། དེའི་ནང་ལོགས་ལ་ཨ་ནི་ག་རེ་གསལ་འདུག་ལབ་པ་ཡིན་ན། ཨ་ནི་སྔ་མ་ཨ་ནི་ཅིག་ག་ཟེར་རེད། དེ་གི་ས་ཆ་དེ་ལ་རེད་བ། བོད་ཀྱི་དང་དེ་ད་ལྟ་ཧེ་མིས་ས་ཆ་དེ་ལ་ཡ་ཨི་ས་ལབ་ཡ་གི་ཨ་ནི་ཅིག་ག་ཟེར་རེད། བླ་མ་ལབ་ན་འགྲིག་གི་འདུག་ད་གྲྭ་པ་ལབ་ན་དེ་འདྲས་ཅིག་བྱུང་ཤག་ཁོ་རང་ཨ་ནི་ཡོང་ཡ་དེ་ཨ་ནི་ཕ་གིའི་པེ་ལེ་སི་ཐན་རེད་བ། པེ་ལེ་སི་ཐན་ནས་ཨ་ནི་ཁོ་རང་དེ་སླེབས་རེད་རེད་བ། དེ་སླེབས་བྱས་ཨ་ནི་དེ་ལ་ཡ་ཨ་ནི་ཅིག་ག་ཟེར་རེད། ཆོས་བཤད་འགྲོ་དང་དེ་འདྲས་ཀྱི་གནས་ཚུལ་དེ་འདྲས་བྱུང་རྒྱུ་དེ་འདྲས་ཁོ་རང་གིས་ཨ་ནི་ཅིག་ག་ཟེར་རེད། དཔེ་ཆ་དེ་ནས་གཟིགས་ཤག་རེད་བ། འདི་བྱས་ཨ་ནི་ཁོ་རང་དགུང་ལོ་29་ཡིན་དུས་ཙམ་པ་ཡ་ཨ་ནི་ཁོ་རང་ཕ་གིའི་ཁོ་རང་གི་ཕ་ཡུལ་ལ་ཕྱིར་ལོག་བྱས་བྱས་རེད་བ། ཕྱིར་ལོག་བྱས་བྱས་ཨ་ནི་ཅིག་ག་ཟེར་རེད། ལོ་29་འདུག་བ་ཅིག་ལ་ཁོ་རང་ཕ་གིའི་ཕྱིར་ལོག་བྱས་རེད་ལབ་ཡ་གི་དེ་འདྲས་ཀྱི་ཨ་ནི་ཅིག་ག་ཟེར་རེད། ཅིག་གནས་ཚུལ་དེ་འདྲས་ཅིག་དཔེ་ཆ་དེའི་ནང་ལོགས་ལ་ཨ་ནི་ཅིག་ཡོད་པ་དེ་ཨ་ནི་ཅིག་ནི་ཀོ་ལཱས་ནོ་ཊོ་བིཆ་ཁོ་རང་གི་ཨ་ནི་ཅིག་ག་ཟེར་རེད། དཔེ་དེབ་རེད་བ། དཔེ་དེབ་དེའི་ནང་ལོགས་ལ་ཡ་དཔེ་དེབ་ཀྱི་འགོ་བརྗོད་དེ་ག་རེ་ལབ་པ་ཡིན་ན་ཨ་ནི་ཡེ་ཤུ་གི་སྟོན་པའི་གི་གསང་བའི་རྣམ་ཐར་ལབ་ན་འགྲིག་གི་འདུག་ཡང་ན་ཡེ་ཤུ་གི་སྟོན་པའི་གི་ཨ་ནི་ཅིག་ག་ཟེར་རེད། ཅིག་ག་ཟེར་རེད། ད་ ད་ལྟ་ཁོ་རང་གི་གོ་སི་པེལ་ཟེར་བ་གསུང་རྩོམ་དེ་ནང་ལོགས་ལ་ཡ་ལོ་12ནས་བྱས་ནས་ཨ་ནི་ཅིག་30བར་ལ་ཡ་ག་རེ་བྱུང་ཡོད་མེད་དེ་བཤད་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཡ་འདི་གི་ཚབ་བྱས་བྱས་ནས་ཁོ་རང་གི་འདི་བར་ལ་ག་རེ་བྱུང་ཡོད་མེད་ལབ་ནས་ཨ་ནི་ཅིག་ག་སོགས་རེད། ད་ཡེ་ཤུ་གི་སྟོན་པ་ཁོ་རང་ཨ་ནི་ཅིག་ལ་དྭགས་འདྲ་བ་ལ་ཕེབས་པ་འདྲ་བོ་དང་ཨ་ནི་འདི་ལ་ཨ་ནི་ཅིག་ག་སོགས་རེད། ཆོས་གསུང་ཡ་འདྲ་བོ་དང་ཨ་ནི་ཡང་ཅིག་ནང་ཆོས་སྦྱང་ཡ་འདྲ་བོ་དང་དེ་འདྲས་ཀྱི་ཨ་ནི་ཅིག་ག་སོགས་གནས་ཚུལ་དེ་འདྲས་བྱུང་ཤག་ལབ་ནས་ཁོ་རང་གིས་ད་ཅིག་དཔེ་དེབ་དེ་འདྲས་ཅིག་བརྩམས་ཡོད་རེད། ད་ཁོ་རང་གི་ཅིག་ག་སོགས་རེད། དེབ་དེ་དཔེ་སྐད་གྲགས་ཚ་བོ་ཆགས་རེད་བ། དེབ་དེ་དཔེ་རྒྱལ་སྤྱིའི་ནང་ལོགས་ལ་སྐད་གྲགས་ཚ་བོ་ཆགས་བྱས་ཨ་ནི་ཅིག་ག་སོགས་རེད། དེ་འདྲའི་གནས་སྟངས་ཅིག་ལྷག་དུས་ཙམ་པ་ཡ་དེ་ནས་ཨ་ནི་ཅིག་ཁོ་ལ་ཡ་དགག་པ་རྒྱག་མཁན་དེ་འདྲ་མང་པོ་བྱུང་ཡོད་རེད། དཔེར་ན་བྱས་ན་མེག་སི་མུ་ལར་ལབ་ཡ་གི་ཨ་ནི་ཅིག་མི་ཅིག་བྱུང་ཡོད། ད་ཁོ་རང་གིས་ཨ་ནི་ཅིག་ག་སོགས་རེད། ནི་ཀོ་ལ་སི་ནོ་ཏོ་ཝིཆ་ཁོ་རང་གིས་ཨ་ནི་ཅིག་འདི་རྫུན་བཤད་རྒྱུ་རེད། ཡང་ན་ཨ་ནི་ཅིག་ག་སོགས་རེད། ང་ཚོ་ཧི་མ་ལ་ཡ་དང་འདི་གཡས་གཡོན་གྱི་དེ་ཅིག་བོད་པ་དང་དེ་ཚོ་གྲྭ་པ་དང་དེ་ཚོ་ཡིན་ན་ཅིག་ཆོབ་བརྩིས་ནས་ཨ་ནི་ཅིག་ག་སོགས་རེད། དེ་འདྲའི་ཆོབ་བརྩི་ཡ་དགའ་བོ་ཡོད་རེད། ཨ་ནི་ཅིག་བྱས་ན་ཨ་ནི་ཅིག་ནི་ཀོ་ལ་སི་ནོ་ཏོ་ཝིཆ་གིས་ཨ་ནི་ཅིག་ག་སོགས་རེད། ཅིག་གྲྭ་པ་དེ་ཚོ་གིས་ཨ་ནི་ཅིག་བོད་པའི་གི་མི་དེ་ཚོ་གིས་ཨ་ནི་ཅིག་ག་སོགས་རེད། ད་ཆོབ་བརྩི་རྒྱུ་དེ་ལ་ཡ་ཁོ་གི་དངོས་གནས་འཛིན་བྱས་རེད་བ། བདེན་པ་འཛིན་བྱས་ནས་ཁོ་རང་གི་དེབ་དེ་བྲིས་པ་ཕལ་ཆེར་ཕལ་ཆེར་དེ་འདྲ་ཅིག་ཡིན་གྱི་རེད། དངོས་གནས་དྲང་གནས་དེ་འདྲ་གི་ཅིག་དཔེ་ཆ་ཅིག་དེ་འདྲ་ཅིག་བྱུང་ཡོད་ན། དེ་འདྲ་གི་གནས་ཚུལ་ཨི་ས་ལབ་ཡ་གི་དེ་འདྲ་གི་ཨ་ནི་ཅིག་ག་སོགས་རེད། གྲྭ་པ་འདྲ་བོ་དེ་འདྲ་ཅིག་རེད་བ། ཡེ་ཤུ་གི་སྟོན་པ་སྔོན་མ་ཨེ་ས་གི་མིང་ཐོག་ནས་དེ་འདྲ་ཅིག་བྱུང་ཡོད་པ་ཡིན་ན་འདི་བཀའ་འགྱུར་བསྟན་འགྱུར་ནང་ལོགས་ལ་ཡོང་དགོས་ཡ་ཅིག་རེད་བ། བཀའ་འགྱུར་བསྟན་འགྱུར་ནང་འཁོད་དགོས་ཡ་འདྲ་བོ་ཅིག་རེད་བ། དེ་ནས་འཁོད་མི་འདུག་ཟེར་བ། དེ་འདྲའི་གནས་ཚུལ་ཅིག་གལ་ཆེན་པོ་དེ་འདྲ་ཅིག་བཀའ་འགྱུར་བསྟན་འགྱུར་ནང་འཁོད་དགོས་ཡ་གལ་ཆེན་པོ་རེད་ལབ་ནས་ད་ཅིག་མེག་སི་མུ་ལར་ཁོ་རང་གིས་དེ་འདྲ་འདྲ་བོ་ཅིག་ད་ནང་བཞིན་ཨ་ནི་མེག་སི་མུ་ལར་ཁོ་རང་འདྲ་བོ་ཡིན་ན་ཨ་ནི་ཅིག་ཨིན་ཇི་གི་ཨ་ནི་ཅིག་ལུང་པ་ནས་རེད་ཤག་རེད་བ། དེ་ཡིན་དུས་ཁོ་རང་གིས་ཨ་ནི་ཅིག་ག་སོགས་རེད། ཨིན་ཇི་གི་བུད་མེད་ཅིག་རེད་བ། ཨིན་ཇི་གི་བུད་མེད་ཅིག་ད་ཨིན་ཇི་ནས་ཨ་ནི་ལ་དྭགས་ལ་ཨ་ནི་ཅིག་ག་སོགས་རེད། སྐོར་སྐྱོད་འདྲ་བོ་དེ་འདྲ་འགྲོ་ཡ་གི་ཨ་ནི་མོ་རང་འཆར་གཞི་འདུག་བ། དེ་ཡིན་དུས་ཙམ་པ་ཡང་མོ་རང་གི་ལག་པ་ལ་ཡ་ཨ་ནི་ཅིག་ཡི་གེ་ཅིག་བསྐུར་བྱས་རེད་བ། ཨ་ནི་དེ་འདྲའི་གནས་ཚུལ་དེ་དངོས་གནས་ཁ་ཡོད་ལག་ཡོད་ཨ་ནི་ཅིག་ཧེ་མིས་ཀྱི་དགོན་པ་ལ་དེ་འདྲ་བྱུང་ཡོད་རེད་པས་ལབ་ནས་དེ་འདྲ་གི་ཨ་ནི་ཅིག་ཡི་གེ་འདྲ་བོ་ཅིག་དེ་འདྲ་ཅིག་བཏང་དུས་ཙམ་པ་ཡ་ཨ་ནི་ཁོ་རང་ལ་ཨ་ནི་ཅིག་ཡིག་ལན་འདྲ་བོ་ཅིག་འབྱོར་སོང་ལབ་ནས་ད་ཁོ་རང་གི་བཤད་ཚོད་རེད་དོ། ཁོ་རང་གི་བཤད་པ་གཞི་བཟུང་བྱས་ན་ཡིག་ལན་ཅིག་འབྱོར་སོང་། ཡིག་ལན་འདི་ནང་ལོགས་ལ་ཡ་ཨ་ནི་ལོ་འདི་ཚོ་ནང་ལོགས་ལ་ཡ་ཨ་ནི་ཅིག་ཧེ་མིས་ཀྱི་དགོན་པ་ནང་ལོགས་ལ་ཡ་ཨ་ནི་ཕྱིའི་གི་མི་དེ་འདྲའི་རྩ་བ་ཉིད་ནས་ཅིག་ཡོང་ཡོད་མ་རེད་ལབ་ནས་དེ་འདྲ་གི་ཨ་ནི་ཁོ་རང་ཚོ་གི་ཅིག་ག་སོགས་རེད། ད་ལན་དེ་འདྲ་ཅིག་ཕུལ་ཡོད་གི། ད་མེག་སི་མུ་ལར་ཁོ་རང་གི་བཤད་སྲོལ་བྱས་ན་དེ་འདྲ་འདྲ་བོ་ཅིག་བྱུང་ཤག་ད་མདོར་ན་ཨ་ནི་ཅིག་ག་སོགས་རེད། མེག་སི་མུ་ལར་ཁོ་རང་གིས་ག་རེ་གསུང་གི་ཡོད་ལབ་པ་ཡིན་ན་ཨ་ནི་དེ་ཨ་ནི་ཅིག་སྒྲོ་བཏགས་རྒྱུ་རེད་ཟེར་བ། ནི་ཀོ་ལ་སི་ནོ་ཏོ་ཝིཆ་གིས་ཨ་ནི་ཅིག་ག་སོགས་སྒྲུང་དེ་ཚོ་ཚང་མ་ཁོ་རང་གིས་བཟོས་རྒྱུ་རེད་ཟེར་བ། དེབ་དེ་འདྲ་རྩོམ་པ་ཡིན་ན་འདི་ཨ་ནི་ཅིག་ག་སོགས་རེད། སྐད་གྲགས་ཚ་བོ་ཆགས་ཡ་ཆེད་དུ་ཁོ་རང་གིས་ཨ་ནི་ཅིག་ག་སོགས་སྒྲུང་དེ་ཚོ་བཟོས་རེད་ལབ་ནས་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ཡིན་པ་ཡིན་ན་ལས་ཨ་ནི་ནི་ཀོ་ལ་སི་ནོ་ཏོ་ཝིཆ་གིས་ཨ་ནི་ཁོ་རང་གིས་བཤད་པ་དེ་ལ་ཡ་ཡང་རྒྱབ་སྐྱོར་སྤྲད་མཁན་ཨ་ནི་ཅིག་ད་ལྟ་སར་ཧྥ་རན་སིས་ཡང་ཧ་སི་བྷན་རེད་དོ། སར་ཧྥ་རན་སིས་ཡང་ཧ་སི་བྷན་ལབ་དུས་ཙམ་པ་ང་ཚོ་བོད་ལ་ཡ་ཁོ་རང་ཕེབས་ཡོད་རེད། ད་ཁོ་རང་འདྲ་བོ་ཆ་བཞག་ན་ཨིན་ཇི་ཨ་ནི་ཅིག་ཕ་གི་ལ་ཡ་ཕེབས་མཁན་ཐེངས་མ་དང་པོ་གྲས་ནང་ལོགས་ལ་ཚུད་དེ་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་རང་གིས་ག་རེ་གསུངས་ཡོད་ལབ་པ་ན་ཨ་ནི་ང་རང་ཕ་གིའི་བོད་ད་དུ་བ་ཡོད་དུས་ཙམ་པ་ཨ་ནི་ནི་ཀོ་ལ་སི་ནོ་ཏོ་ཝིཆ་ཁོ་རང་དེའི་གཡས་གཡོན་ཧེ་མིས་དགོན་པ་དང་དུ་བ་ལ་ཡོད་པ་དེ་བརྒྱ་ཆ་100ནས་100ཅིག་ག་སོགས་རེད། ངེད་ཀྱིས་ཅིག་ཚོད་དཔག་བྱེད་ཐུབ་ཀྱི་འདུག་རེད་བ། ངེད་ཀྱིས་ཚོད་དཔག་བྱེད་ཐུབ་ཀྱི་འདུག་ཡིན་པ་ཡིན་ན་ལས་ད་ཁོ་རང་གི་སྒྲུང་གི་འབྲི་སྟངས་སྦྱོར་བ་དེ་ཨ་ནི་ཅིག་ག་སོགས་རེད། དེ་ཅིག་ག་སོགས་རེད། དེ་ནང་ལོགས་ལ་ཡ་སྒྲོ་བཏགས་ཡ་འདྲ་བོ་དང་དེ་འདྲ་མེད་པ་མ་སྲིད་པ་རེད། ཡིན་པ་ཡིན་ན་ལས་ཁོ་རང་ཨ་ནི་དེ་དུས་ཚོད་རང་དེ་ལ་ཡ་ཕ་གི་ལ་ཅིག་ཧེ་མིས་དགོན་པ་ལ་གི་གཡས་གཡོན་དུ་བ་ལ་ཡོད་རེད་ལབ་ན་ཁོ་རང་ཕལ་ཆེར་ཕལ་ཆེར་ཡོད་པ་ཅིག་ག་སོགས་རེད། ད་སར་ཧྥ་རན་སིས་ཡང་ཧ་སི་བྷན་སྦྱོར་བ་ཁོ་རང་གིས་ཨ་ནི་ཅིག་དེ་འདྲས་ཀྱི་ཁས་ལེན་བྱས་ཤག་དེ་ནས་ཡང་ཕྱི་ལོ་1922ལོ་ལ་ཡ་ཨ་ནི་ད་ལྟ་སྭ་མི། སྭ་མི་ལབ་ན་ད་རྒྱ་གར་གྱི་ད་ཅིག་ག་སོགས་རེད། ཆོས་པ་འདྲ་བོ་ལབ་དགོས་རེད་བ། སྭ་མི་ཨ་བྷི་ད་ནན་ད་ལབ་ཀྱི་ཡང་ཅིག་ཆོས་པ་ཅིག་བྱུང་ཤག་ད་ཁོ་རང་འདྲ་བོ་ཆ་བཞག་ན་ད་ཅི་མེག་སི་མུ་ལར་ལབ་ཀྱི་ད་ལྟ་ཨིན་ཇི་གི་མི་ཞིག་འདུག་བ། ཁོ་རང་གི་ད་ཅིག་ག་སོགས་རེད། ངོ་ཤེས་འདྲ་བོ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ཡ་ཨ་ནི་སྭ་མི་ཨ་བྷི་ད་ནན་ད་ཁོ་རང་གིས་ཨ་ནི་ཅིག་ག་རེ་བསམ་ད་ན་ཨོ་ཁེ་ད་ང་ཕ་གིར་འགྲོ་བྱས་ཧེ་མིས་དགོན་པ་ལ་འགྲོ་བྱས་ཨ་ནི་ད་ལྟ་ཨ་ནི་ནི་ཀོ་ལ་སི་ནོ་ཏོ་ཝིཆ་གིས་བཤད་རྒྱུ་དེ་ཨ་ནི་དངོས་གནས་རེད་འདུག་རྫུན་མ་རེད་འདུག་འདི་ཞིབ་འཇུག་བྱེད་ག་འགྲོ་ཡ་ཡིན་ལབ་ནས་ཕ་གི་ལ་ཁོ་རང་གིས་ཅིག་ཁོ་རང་གིས་ད་བསམ་བློ་འཁྱེར་སྲོལ་ཅིག་རེད་བ། འདི་ཨ་ནི་འདི་བདེན་པ་མ་རེད་ཟེར་བ། དེ་ཡིན་དུས་ཙམ་པ་འདི་བདེན་པ་མིན་པ་དེ་ཨ་ནི་ངེད་ཀྱིས་ཅིག་ག་སོགས་རེད། ད་ཅིག་དཔང་རྟགས་སྟོན་གྱི་ཡིན་ལབ་ནས་ཁོ་རང་ཕ་གིར་ཐད་འདུག་བ། ཕ་གིར་ཧེ་མིས་དགོན་པ་ལ་ཕ་གི་ལ་ཐད་ཤག་ཁོ་རང་ཕ་གིར་འགྲོ་དུས་ཙམ་པ་ཡ་ཁོ་རང་གིས་ནི་དཔེ་ཆ་ད་ལྟ་འདི་ནི་ཀོ་ལ་སི་ནོ་ཏོ་ཝིཆ་གིས་ཅིག་ག་སོགས་རེད། ཁོ་རང་གིས་ད་དཔེ་ཆ་ཅིག་མཇལ་སོང་། དཔེ་ཆ་རྙིང་པ་ཅིག་མཇལ་སོང་། དེ་ནང་ལོགས་ལ་དེ་འདྲས་དེ་འདྲས་འདུག་ལབ་ནས་ཁོ་རང་གིས་ད་ཅིག་གསུང་རྒྱུ་བྱོས་རེད་བ། འདི་ད་ག་རང་ཨ་ནི་ཅིག་སྭ་མི་ཨ་བྷི་ད་ནན་ད་ཁོ་རང་གིས་མཇལ་འདུག་རེད་བ། ཁོ་རང་གིས་མཇལ་བ་མ་ཟད་ད་དུང་ཨ་ནི་ཅིག་ག་སོགས་རེད། ཅིག་ག་སོགས་རེད། དགོན་པའི་གི་ད་ཅིག་དགོན་བདག་ཡོད་རེད་བ། ཁོ་རང་གིས་ཨ་ནི་འགྲེལ་བཤད་ག་རེ་རྒྱག་འདུག་ལབ་པ་ཡིན་ན་འདི་དཔེ་ཆ་འདི་ཨ་ནི་ཅིག་ག་སོགས་རེད། ད་འདི་ངོ་མ་དེ་མ་རེད་ཟེར་བ། འདི་དཔེ་ཆ་ངོ་མ་དེ་ཨ་ནི་ཅིག་བོད་ཀྱི་ཨ་ནི་ཅིག་ག་ཚོད་རེད། ལྷ་ས་གི་ཉེ་འགྲམ་ལ་ཡོད་མར་པུར་དགོན་པ་ནང་ལོགས་ལ་ཡོད་རེད་ཟེར་བ། འདི་ཨ་ནི་ཡི་གེ་དེ་ཨ་ནི་ཅིག་ག་ཚོད་དཔེ་ཆ་དེ་རྒྱ་གར་གྱི་པཱ་ལི་གི་ཨ་ནི་ཅིག་ག་ཚོད་རེད། ཡི་གེ་ཐོག་ལ་བྲིས་ཡོད་རེད། དེ་འདྲས་ཅིག་ཞུ་ཤག་ད་དེ་དཔེ་ཆ་ངོ་མ་དེ་ཨ་ནི་པཱ་ལི་གི་ནང་ལ་བྲིས་ཡོད་པ་བྱས། དེ་ཨ་ནི་ཅིག་ག་ཚོད་རེད། ང་ཚོ་གི་ལྷ་ས་ཉེ་འཁོར་ལ་ཡོད་པ་དེ་འདྲས་ཅིག་ཁོ་རང་གིས་གསུངས་ཤག་ད་ངས་ཨ་ནི་ཅིག་ག་ཚོད་རེད། ལྷ་ས་གཡས་གཡོན་དུ་བ་ལ་ཡ་ཨ་ནི་མར་པུར་ལ་གི་དགོན་པ་འདྲ་ཅིག་དེ་འདྲས་ཀྱི་འཚོལ་ཐབས་ཤེས་བྱས་འདི་ཡིན་པ་ནི་ལས་ཅིག་མར་པུར་ལ་ཅིག་རྙེད་མ་སོང་། ཡིན་པ་ནི་ལས་ད་ལྟ་དགོན་པ་ག་རེ་འདུག་ལབ་ན་མ་རུ་རྙིང་པ་དགོན་པ་ལབ་ནས་དེ་འདྲས་ཅིག་འདུག་རེད་བ། ཡིན་པ་ནི་ལས་ད་མར་པུར་ལ་གི་དགོན་པ་ཅིག་ད་ང་རང་གིས་མཐོང་མ་སོང་། ཡིན་ནའི་མ་རུ་རྙིང་པ་མོ་ན་སི་ཊི་རི་ལ་ཅིག་དེ་འདྲས་ཅིག་འདུག་ད་དགོན་པ་ཅིག་འདུག་འོ་རྣམ་པ་ཚོ་ད་མདོར་ན་ཨ་ནི་ད་དེ་ག་འདྲ་ཆགས་ཡོད་ལབ་པ་ཡིན་ན། ཨ་ནི་ཡེ་ཤུ་གི་སྟོན་པ་དེ་འདྲས་ཅིག་བྱུང་ཡོད་ལབ་ན་100%་ནས་100་བྱུང་ཡོད་རེད། རེད་བ། གཉིས་པ་དེ་ལ་ཡེ་ཤུ་གི་སྟོན་པ་དེ་དཔེ་མཁས་དབང་བྱས་པ་དེ་འདྲས་ཀྱི་མི་བཟང་པོ་དེ་འདྲས་ཅིག་བྱུང་ཡོད་ལབ་ན་ཕལ་ཆེར་ཕལ་ཆེར་100%་ནས་100་དེ་འདྲས་ཅིག་བྱུང་ཡོད་ས་རེད། རེད་བ། ད་ཡིན་པ་ན་ལས་ཨ་ནི་ཡེ་ཤུ་ཁོ་རང་གིས་ག་རེ་ཁས་ལེན་བྱེད་ཀྱི་ཡོད་ལབ་པ་ཡིན་ན། ཨ་ནི་ཡེ་ཤུ་གི་སྟོན་པ་ཁོ་རང་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ཅིག་ག་ཚོད་རེད། ཅིག་ད་ལྟ་ཤིང་སྒང་ལ་གྲོངས་པ་བྱས། ཤིང་སྒང་ལ་གྲོངས་བྱས་ཨ་ནི་ཅིག་ག་ཚོད་རེད། དེ་ནས་ཨ་ནི་གྲོངས་ནས་ཕྱིར་ལོག་བྱས་བྱས་རེད་བ། ཨ་ནི་ཅིག་སངས་རྒྱས་པའི་དེ་འདྲས་ཀྱི་ཁོ་རང་གི་འགྲེལ་བཤད་དེ་འདྲས་ཅིག་རྒྱག་གི་ཡོད་རེད་བ། ཡིན་པ་ནས་ཁོ་རང་གི་ད་ལྟ་གོ་སི་པེལ་གསུང་རྩོམ་འདི་ཚོ་ནང་ལོགས་ལ་ཨ་ནི་ཅིག་ག་ཚོད་རེད། ལོ་15་ནས་30་བར་ལ་ག་རེ་བྱུང་ཡོད་མེད་དེ་འཁོད་ཀྱི་ཡོད་མ་རེད། རེད་བ། དེ་འཁོད་ཀྱི་མེད་དུས་ཙམ་པ་ཡ་ཨ་ནི་དེའི་བར་ལ་ག་རེ་བྱུང་ཡོད་མེད་དེ་གི་ལན་ཅིག་ཡོད་རེད་བ། དེ་ཉི་ཧོང་དང་ཨ་ནི་ཅིག་ག་ཚོད་རེད། ད་ལྟ་ཧེ་མིས་དགོན་པ་དང་ད་ནང་བཞིན་དབྱིན་ཇི་དང་རྒྱ་གར་དང་དེ་ཚོ་གི་ཨ་ནི་ཅིག་ག་ཚོད་དེ་འདྲས་ཀྱི་སྒྲུང་དེ་འདྲས་མང་པོ་གོ་ཡ་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ཡ་ད་དེ་ག་ཚོད་བདེན་པ་ཡིན་མེད་ད་དེ་ཚོ་མི་ཤེས་རེད་བ། དེ་ཨ་ནི་ཅིག་ག་ཚོད་རེད། ལོ་རྒྱུས་མཁས་དབང་འདྲ་བོ་དང་དེ་འདྲས་ག་ར་ཨར་ཀི་ཨོ་ལོ་ཇི་སི་ཊི་རེད་བ། དེ་འདྲས་ག་ལ་ཅིག་ཞིབ་འཇུག་བྱེད་མཁན་འདྲ་བོ་དང་དེ་ཚོ་གིས་ཅིག་ག་ཚོད་རེད། ཅིག་ཞིབ་འཇུག་བྱེད་ཡ་གི་གནས་སྟངས་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་རྣམ་པ་ཚོ་དེ་རིང་ཨ་ནི་ཅིག་ག་ཚོད་རེད། ངེད་ཀྱི་བརྙན་ཐུང་འདི་ཨ་ནི་ཅིག་ག་ཚོད་སྒྲུང་ཅིག་འདུག་བ། དེ་ཨ་ནི་སྤྲོ་བོ་བྱུང་ཡོད་ཀྱི་ཨ་ནི་ཅིག་སོ་སོའི་ངོས་ནས་རེ་བ་བྱེད་ཀྱི་ཡོད། དེ་ཡིན་དུས་ཙམ་པ་ཡ་ཨ་ནི་རྣམ་པ་ཚོ་ཐུགས་རྗེ་ཆེ།